ཚོགས་འདུ་མུ་མཐུད་ཡིན། དེ་རིང་བོད་རྒྱལ་ལོ་2148། བོད་ཟླ་2པའི་ཚེས་9། ཕྱི་ལོ་2021 ཕྱི་ཟླ་3པའི་ཚེས་22། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ལས་ཉིན་བདུན་པ་དེ་ཡིན། ཁ་སང་སྔོན་ལ་ཚོགས་གཙོས་ཞུས་པ་ནང་བཞིན་བྱས་ནས། ད་ཧི་མ་ཅལ་གྱི་མངའ་སྡེའི་གི་ཁྱིམ་མཚེས་པན་ཇབ་ནང་ལ་རྒྱ་ནག་ཝུ་ཧན་ཞེས་པའི་ཏོག་དབྱིབས་ནད་ཡམས་འདི་ཛ་དྲག་རུ་འགྲོ་གི་ཡོད་པ་ནང་བཞིན་གཅིག་གིས། ད་ད་ལྟ་ནད་ཡམས་འདི་གངས་ཅན་སྐྱིད་གཤོངས་ཀྱི་ནང་ལ་འཛུལ་ཚར་བ་རེད། དེ་འདྲ་ཡིན་ཙང་ཁ་སང་དེ་མ་ཧི་མ་ཅལ་མངའ་སྡེའི་གི་བློན་ཆེན་ལྷན་ཚོགས་གནང་བའི་སྐབས་ལ། ད་ཀར་ཕིའུ་བཏང་ཡ་ལ་སོགས་པ་དམ་དྲག་ཆེ་རུ་བཏང་ཡ་གི་བཀའ་མོལ་ཞིག་ཡོང་བསྡད་ཀྱི་འདུག་ཨ་ནི་དེ་རིང་སྤྱི་ཁྱབ་བློན་ཆེན་དང་ཧི་མ་ཅལ་མངའ་སྡེའི་གི་རྫོང་དཔོན་དང་ཨ་ནི་སྐོར་སྲུང་སྤྱི་ཁྱབ་ཁོང་ཚོའི་མཉམ་དུ་ལ་གོ་བསྡུར་བྱས་གནང་ཡ་རེད་ཤག་དེ་ཙང་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་འདི་ངལ་གསོ་ཁག་འདྲ་བོ་ཆགས་བསྡད་ཀྱི་འདུག་དེ་རིང་ཡིན་ཙང་དེ་རིང་ཞོགས་པ་ང་ཚོ་ཕྱག་ཚོད་8དང་ཕྱེད་ཀ་ལ་ལས་རིམ་ཚོགས་ཆུང་དང་མཉམ་དུ་ལྷན་འཛོམས་ཅིག་ཞུས་པ་ཡིན། ལྷན་འཛོམས་ཞུས་པའི་སྐབས་ལ་སྔོན་རྩིས་འདི་ད་ལྟའི་ཛ་དྲག་གནས་སྟངས་མ་ཆགས་སྔོན་ནས་སྔོན་རྩིས་འདི་གཏན་འབེབས་གནང་མ་ཐུབ་པ་ཡིན་ན། ལས་ཁུངས་གལ་ཆེན་པོ་ད་ཅིག་འཕྲོད་བསྟེན་རེད། ཤེས་རིག་རེད། ནང་སྲིད་ལ་སོགས་པ་དེ་འདྲའི་སྒོ་བརྒྱབ་དགོས་ཡ་གི་གནས་བབ་དེ་འདྲ་ཡོང་མི་སྲིད་པ་གང་ཡང་ཆགས་ཀྱི་མི་འདུག་གང་ཡིན་ཟེར་ན་སྔོན་རྩིས་བཀའ་འཁྲོལ་མེད་ན་ཨ་ནི་འགྲོ་སོང་བཏང་ཡ་ཡོད་མ་རེད། འགྲོ་སོང་བཏང་ཡ་མེད་ན་ལས་ཁུངས་རང་བཞིན་གྱི་སྒོ་མ་རྒྱག་ཀ་མེད་ཀྱི་གནས་བབ་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ང་ཚོ་གོ་བསྡུར་ཞུས་ནས་ཐག་གཅོད་ཞུ་ཡ་དེ་ག་རེ་བྱས་ཡིན་ཞུས་པ་ཡིན་ན། སྔོན་རྩིས་ད་ལྟ་གང་ལྷག་པ་འདི་གས་དེ་ཆ་ཚང་ལོ་ན་ནིང་ནང་བཞིན་བྱས་ནས་བསྡོམས་འདི་གས་འདུག་སེ་གཏན་འབེབས་ཞུས། གཏན་འབེབས་ཞུས་ཚར་བའི་རྗེས་ལ་ཨ་ནི་གནས་སྟངས་ཛ་དྲག་པོ་འདྲ་བོ་ཞིག་མ་ཆགས་པ་ཡིན་ན་ཨ་ནི་ད་ལྟ་ད་འཕྲོད་བསྟེན་ཐོག་ལ་ཕྱག་བརྐྱང་མཁན་བཀུར་འོས་སྤྱི་འཐུས་20་རྩ་གྲངས་ཤིག་འདུག་ཨ་ནི་དེའི་རྗེས་ལ་ད་ལས་ཁུངས་གོ་རིམ་བཞིན་དུ། ཨ་ནི་བགྲོ་གླེང་གནང་ཡ་བྱས། ད་ཛ་དྲག་ཆགས་སོང་ན་སྒོ་རྒྱབ་དགོས་ཡ་ཆགས་ཀྱི་རེད། ཛ་དྲག་མ་ཆགས་པ་ཡིན་ན་ཡང་གོ་བསྡུར་འདི་རྗེས་ལ་ང་ཚོ་གནས་སྟངས་ལ་ཞིག་ཨ་ནི་དགོངས་པ་རྒྱག་གི་གནང་ཡ་བྱས། ད་ལྟ་སྔོན་ལ་ང་ཚོ་སྔོན་རྩིས་འདི་གཏན་འབེབས་མ་གནང་ན་ཡང་ག་རེ་ཆགས་ཀྱི་ཡོད་མེད་ཧ་གོ་ཡ་མི་འདུག་འོ་འདི་ཅིག་ཞུ་ཡ་ཡིན། དེ་ནང་བཞིན་བྱས་ནས་དེ་རིང་དྲི་བ་དྲིས་ལན་གྱི་དུས་ཚོད་ཡོད་རེད། རྩ་བའི་དྲི་བ་དྲིས་ལན་དུས་ཚོད་འདི་བྱས་པའི་སྐབས་ལ་འཕྲོས་དོན་དྲི་བ་ལ་སོགས་གནང་ཡས་ཀྱི་གོ་སྐབས་འདི་བཞེས་ཆོག་གི་ཡོད་རེད་དེ། ད་རིང་གནས་སྟངས་འདི་ལ་བརྟེན་ནས་ཨ་ནི་འཕྲོས་དོན་དྲི་བ་འདི་ད་དོ་བདག་དྲི་བ་བཏང་མཁན་ཁོ་རང་ལ་འཕྲོས་དོན་དྲི་བ་གཅིག་མ་གཏོགས་པའི་གཞན་དག་སུ་ལ་ཡང་ཕུལ་མི་དགོས་པ་བྱས་ཡིན། འདི་ཞུ་ཡ་ཡིན། དེ་རིང་གི་ལས་རིམ་དང་པོ་དྲི་བ་དྲིས་ལན་གྱི་དུས་ཚོད་ཡིན། དྲི་བ་ཨང་དང་པོ་དྲིས་གནང་མཁན་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐར་རྟགས་ཅན་གྱི་དྲི་བ་ཨང་དང་པོ་སྙན་སྒྲོན་ཞུ་ཆོག་ཕྱིན། གདན་ས་གསུམ་ནས་གོང་ས་མཆོག་གི་བཀའ་དགོངས་ལམ་སྟོན་བཞིན། དགེ་བཤེས་གང་མང་སྐྱེད་སྲིང་གིས་སངས་རྒྱས་ཀྱི་བསྟན་པ་དང་བོད་ཀྱི་ཆོས་དང་རིག་གནས་ལ་ཞབས་འདེགས་རླབས་ཆེན་ཞུ་བཞིན་པར། གོང་ས་མཆོག་གིས་བསྔགས་བརྗོད་དང་ཐུགས་རེ་ཆེན་པོ་གནང་བཞིན་ཡོད་ཀྱང་། དགེ་བཤེས་རྣམ་པ་བོད་ནང་དུ་སྐྱོད་སྐབས་རྒྱ་ནག་གཞུང་གིས་དམིགས་བསལ་དམ་དྲག་ཆེན་པོས་ཆོས་འཆད་སྤེལ་གྱིས་གཙོས། ལས་དོན་མང་པོ་ཞིག་ལ་བཀག་འགོག་བྱེད་བཞིན་པ་མ་ཟད། ཁག་ཅིག་འཛིན་བཟུང་བཙོན་འཇུག་བྱས་པའི་གནས་ཚུལ་ཡང་ཐོན་ཡོད། རྒྱ་ནག་གཞུང་གི་བཤད་སྟངས་དང་གཅིག་མཚུངས། དྲ་འབུ་ཁག་ཅིག་གིས་གདན་སའི་དགེ་བཤེས་དང་དགེ་འདུན་སྤྱི་ལ་མཚན་སྨད་བཤད་བཞིན་པར་དོགས་སྣང་སྐྱེ་རིན་དེ་ཙམ་མེད་ན་ཡང་། གནད་ཡོད་མི་སྣ་རེ་ཟུང་གིས་ཀྱང་གདན་སའི་དགེ་བཤེས་རྣམ་པ་དང་དགེ་འདུན་སྤྱི་ལ་དམའ་འབེབས་དང་སྡིགས་ར་བསྐུལ་བ་ལྟ་བུ་བྱས་པ་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་རྒྱུ། གཅིག་རྒྱ་དམར་གཞུང་གིས་གདན་ས་གསུམ་གྱིས་གཙོས་རིས་མེད་དགོན་སྡེ་ཁག་ལ་དམ་དྲག་ཤུགས་ཆེན་བྱེད་བཞིན་པར་བཀའ་ཤག་གི་ངོས་ནས་གདོང་ལེན་གནང་ཐབས་ཀྱི་སྲིད་བྱུས་ག་རེ་ཡོད་དམ། གཉིས། རྒྱ་ནག་གཞུང་གི་བཤད་སྟངས་དང་འདྲ་བར་བཙན་བྱོལ་ནང་དུ་རེ་ཟུང་གིས་གདན་ས་ཁག་གི་དགེ་བའི་བཤེས་གཉེན་རྣམ་པ་དང་དགེ་འདུན་སྤྱི་ལ་སྐུར་འདེབས་བྱེད་མཁན་དག་ལ་བཀའ་ཤག་གི་ངོས་ནས་གསལ་བཤད་དང་ལམ་སྟོན་གང་ཡོད་དམ། ལན། སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐར་རྟགས་ཅན་གྱི་དྲི་བ་དང་པོའི་ལན། དང་པོ། རྒྱ་དམར་གཞུང་གིས་བོད་ཡུལ་བཙན་བཟུང་རྗེས་བོད་ཀྱི་དགོན་སྡེ་6000ལྷག་གཏོར་བཤིག་དང་བོད་མི་ས་ཡ་གཅིག་ལྷག་གདུག་རྩུབ་མནར་གཅོད་ཀྱིས་རྐྱེན་འདས་སུ་བཏང་ཡོད་ཀྱང་། བོད་ཀྱི་བདེན་དོན་འཐབ་རྩོད་ད་བར་མུ་མཐུད་གསོན་པོར་གནས་ཐུབ་པ་བྱུང་ཡོད། བོད་དུ་ཞི་རྒོལ་ལས་འགུལ་རིམ་པར་བྱུང་བའི་སྣེ་ཁྲིད་པ་མང་པོ་གྲྭ་བཙུན་ཡིན་པ་སོགས་ལ་བདར་གཟུགས་ཀྱིས་གདན་ས་ཆེན་པོ་གསུམ་སོགས་ཆོས་བརྒྱུད་རིས་སུ་མ་ཆད་པའི་དགོན་སྡེ་ཁག་ལ་ལོ་རེ་བཞིན་དམ་དྲག་ཇེ་ཆེར་གཏོང་བཞིན་པ་མ་ཟད། ལོ་ཤས་སྔོན་ནས་བོད་ཀྱི་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུ་ཡི་སྲིད་བྱུས་ཀྱང་གསལ་བསྒྲགས་བྱས་ཡོད། བཀའ་ཤག་གི་ངོས་ནས་རྒྱ་དམར་གཞུང་གི་བྱེད་བབ་དེ་དག་ལ་ངོ་རྒོལ་ཤུགས་ཆེ་དང་སྦྲགས། དུས་ནས་དུས་སུ་ལན་འདེབས་དང་ངོ་སྤྲོད་ཞུ་གཏུག་བཅས་བྱས་དང་བྱེད་མུས་ཡིན། བཙན་བྱོལ་དུ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བསྟན་བདག་བླ་ཆེན་རྣམ་པའི་དབུ་ཁྲིད་འོག་ནས་བོད་ཀྱི་ནང་བསྟན་སྤྱི་དང་བྱེ་བྲག་བཅས་པ་བཤད་སྒྲུབ་གཉིས་ཀྱི་སྒོ་ནས་རྒྱུན་འཛིན་དང་། འཛམ་གླིང་ཡུལ་གྲུ་གང་སར་དར་འཕེལ་འགྲོ་བཞིན་ཡོད་ཅིང་། དེའི་དབང་གིས་ནང་པའི་མི་རིགས་གཞན་མང་པོའང་བོད་དོན་ཐོག་རྒྱབ་སྐྱོར་ལས་འགུལ་ནང་ཞུགས་དང་འཇུག་བཞིན་ཡོད། གཉིས་པ། བཙན་བྱོལ་ནང་ཁུལ་ནས་བོད་ཀྱི་བསྟན་སྲིད་རྩ་དོན་ཐོག་བྱས་རྗེས་དང་བཀའ་དྲིན་ཤིན་ཏུ་ཆེ་བའི་བོད་ཀྱི་གདན་ས་ཁག་གི་དགེ་བའི་བཤེས་གཉེན་རྣམ་པ་དང་དགེ་འདུན་སྤྱི་ལ་གཞི་མེད་མཚན་སྨོད་དང་སྐུར་འདེབས་བྱེད་མཁན་སུ་མཆིས་དེ་དག་ནི་ཆོས་ཕྱོགས་ནས་ཉེས་པ་ཆེན་པོ་གསོག་མཁན་ཡིན་པ་མ་ཟད། བསྟན་པ་སྤྱིའི་ཞབས་འདྲེན་ཆེན་པོའང་ཡིན་པས། སླད་ཕྱིན་ཆད་ལམ་ནོར་ལྡོག་ཤེས་དགོས་པའི་སྐུལ་འདེབས་ནན་པོ་བྱ་རྒྱུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། དང་པོ་དང་མཐའ་མ་གནང་མཁན་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་དང་། འཕྲོས་དོན་དྲི་བ་ཞུ་བ་ལ་ཡང་དྲི་བའི་ལན་འདེབས་ནང་ལ་བཙན་བྱོལ་ནང་ཁུལ་ནས་བོད་ཀྱི་བསྟན་སྲིད་རྩ་དོན་ཐོག་བྱས་རྗེས་དང་བཀའ་དྲིན་ཤིན་ཏུ་ཆེ་བའི་བོད་ཀྱི་གདན་ས་ཁག་གི་དགེ་བའི་བཤེས་གཉེན་རྣམ་པ་དང་ཞེས་གསུངས་པ་ནང་བཞིན། ཨ་ནི་གཅིག་གདན་ས་སེ་འབྲས་དགེ་གསུམ་གྱིས་མཚོན་པའི་རིས་སུ་མ་ཆད་པའི་དགོན་སྡེ་ཁག་དང་། ཨ་ནི་ཆོས་བརྒྱུད་ཀྱི་བསྟན་བདག་བླ་ཆེན་རྣམ་པ་ཚོས། ངས་ཁ་སང་གྲོས་ཚོགས་ནང་ལ་ངོ་སྤྲོད་ཞུས་པ་ནང་བཞིན། དཔེར་ན་གདན་ས་སེ་འབྲས་དགེ་གསུམ་འདྲ་བོ་ཡིན་པ་ཡིན་ན་ལྟ་གྲུབ་གསུམ་གྱི་ཐོག་ནས་ཕྱག་ལས་གནང་གི་ཡོད་ཅེས་ནས་ཞུས་པ་ནང་བཞིན། ཨ་ནི་གཅིག་སྐྱབས་མགོན་ད་ལྟའི་བཀའ་ཤག་གི་ངོས་ནས་གདན་ས་གསུམ་གཙོ་བོར་གྱུར་བའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་དང་བསྟན་བདག་བླ་ཆེན་རྣམ་པ་ཚོས་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ཇི་བཞིན་ཅིག་འགྲོ་གི་ཡོད་པ་དང་། དེ་གི་ཐོག་ལ་ཡང་ཨ་ནི་གཅིག་ལས་དོན་རྒྱབ་སྐྱོར་གནང་ཕྱོགས་ཀྱི་ཐོག་ལ་ཡང་གཟིགས་ཚུལ་དང་དགོངས་ཚུལ་ག་རེ་ཡོད་ཟེར་ནས་དེ་ཞུ་ཡ་ཡིན། ལན་གནང་མཁན། སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་དེ་བཀའ་ལན་ཞུས་པ་ནང་བཞིན་རེད། བོད་ལ་དགོན་སྡེ་ཁག་གཏོར་བཤིག་བཏང་ཚར་བའི་རྗེས་སུ། བཙན་བྱོལ་འབྱོར་བྱས་གཙོ་ཆེ་ཤོས་བླ་ཆེན་རྣམ་པ་ཚོ་གི་བཀའ་དགོངས་གཞིར་བཟུང་ཨ་ནི་དགེ་འདུན་ཚང་མས་ཀྱི་སྐུ་ལས་བསྐྱོན་བྱས་ཨ་ནི་གདན་ས་ཁག་གཙོས་པའི་ཚང་མ་སྐྱབས་སུ་བྱེད་ཐུབ་པ་དང་། འཛམ་གླིང་ཡོངས་ནང་ལ་ནང་བསྟན་དེ་དར་སྤེལ་བྱེད་ཐུབ་པ། དེའི་བཀའ་དྲིན་ལ་བརྟེན་ནས་ཨ་ནི་ང་ཚོ་ལ་བོད་དོན་རྒྱབ་སྐྱོར་བ་ཚོགས་པ་སྙན་གྲགས་ཆེ་བའི་དེ་རི་ཅར་གེ་གཙོས་པའི་མང་པོ་ཞིག་ནང་པ་སངས་རྒྱས་པའི་ཆོས་བརྟེན་ནས་ཨ་ནི་བོད་དོན་རྒྱབ་སྐྱོར་བ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ཨ་ནི་བླ་ཆེན་རྣམ་པ་རེད། དགེ་འདུན་པ་རྣམ་པ་ཚོ་གིས་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཕེབས་མཁན་དང་། ཨ་ནི་ད་ག་རང་དད་གུས་བརྩི་བཀུར་བྱས་བྱས་གནང་མཁན་ཅིག་ངོས་འཛིན་གྱི་ཡོད། འདི་གཞི་བཞག་པའི་ཐོག་ནས་ཁོ་རང་ཚོ་གིས་རྒྱབ་སྐྱོར་གནང་དང་མ་གནང་། ཕྱག་ལས་གནང་དང་མ་གནང་། གོམ་པ་ག་རེ་སྤོས་པ་ཡིན་ནའི་གོང་ས་མཆོག་བཀའ་དགོངས་གཞིར་བཟུང་རང་ཕེབས་མཁན་བརྩི་གི་ཡོད། འདི་གོང་ས་མཆོག་ནས་ཨ་ནི་སྐབས་དུས་ལ་ཨ་ནི་གསུངས་ཡོད་རེད་ཞེས་ཞུ་ཡ། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། དྲི་བ་དྲིས་ལན་གྱི་དུས་ཚོད་ཟིན་པ་ཡིན། དེ་རིང་གི་ལས་རིམ་གཉིས་པ་ལས་ཁུངས་གོ་རིམ་བཞིན་དུ་སྔོན་རྩིས་གཏན་འབེབས་ཞུ་ཡ་འདིའི་ཐོག་ལ་ཕེབས་ཡ་ཡིན། འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་བསྡོམས་འདི་ས་ཡ་66་སྒྲོང་འབུམ་ཁྲི་མེད་9310་གཏན་འབེབས་ཞུས་པ་ཡིན་ན། དགག་བྱ་མེད་པ་ཡིན་ཙང་། དགག་བྱ་ཡོད་རེད་པས། དགག་བྱ་ཡོད་པ་ཡིན་ཙང་དགག་བྱ་གནང་མཁན་འདི་གས་ཕྱག་བརྐྱང་རོགས་གནང་། གཅིག། རྒྱབ་སྐྱོར་གནང་མཁན་དེ་གས་ཕྱག་བརྐྱང་རོགས་གནང་། མང་མོས་ཤུགས་ཆེན་པོའི་ཐོག་ནས་གཏན་འབེབས་ཟིན་པ་ཡིན། དེ་ནས་འཕྲོད་བསྟེན་ལས། ཆོས་གྲངས་ག་ཚོད། འཕྲོད་བསྟེན་ལས་ཁུངས་ཀྱི་ཟུར་བཀོལ་སྙན་སྒྲོན་གནང་མཁན། ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་213་བརྒྱད་འབུམ་ཁྲི་མེད་4699། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། འཕྲོད་བསྟེན་ལས་ཁུངས་ཀྱི་ཟུར་བཀོལ་ས་ཡ་213་བརྒྱད་འབུམ་ཁྲི་མེད་4699་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སྨན་ཁང་གསུམ་དང་མངོན་དགའ་སློབ་གྲྭ་བཅས་ཀྱི་ཟུར་བཀོལ་སྙན་སྒྲོན་གནང་མཁན་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ཚོགས་མཆོག་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་གསུམ་དང་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་བཅས་ཀྱི་ཟུར་བཀོལ་སྔོན་རྩིས་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་19,352,879། ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་སྨན་ཁང་གསུམ་དང་མངོན་དགའ་སློབ་གྲྭ་བཅས་ཀྱི་ཟུར་བཀོལ་བསྡོམས་འདི་ས་ཡ་19,352,879་གཏན་འབེབས་ཞུས་པ་ཡིན། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་300། སྦེལ་ཀོབ་འཚོ་བྱེད་སྨན་ཁང་། མ་རེད། དེ་མ་རེད། དེ་ཚར། སྨན་ཁང་གསུམ་དེ་ཚར་བ་རེད། སྣེ་ལེན་ཁང་། སྣེ་ལེན་ཁང་སྙན་སྒྲོན་གནང་མཁན་དེ་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། སྣེ་ལེན་འབྲེལ་མཐུད་ཁང་ཤོག་གྲངས་318། ལ། དམིགས་བསལ་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་དཔལ་ཡུལ་སྣེ་ལེན་ཁང་གི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་བསྡོམས་975,697། ཚོད་དཔག་འཆར་རྩིས་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། བལ་ཡུལ་སྣེ་ལེན་ཁང་གི་རྒྱུན་གྲོན་བསྡོམས་འདི་975,697། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་འདི་ནས་སྣེ་ལེན་འབྲེལ་མཐུད་ཁང་རེད་བ། 313། ཨ་ལས། སོ་ན་ལི། འདིར་བས། སོ་ན་ལི་ཡན་ལག་སྙན་སྒྲོན་གནང་མཁན་འདི་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་སོ་ན་ལི་ཡན་ལག་སྨན་ཁང་འབྲེལ་མཐུད་ཁང་གི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་བསྡོམས་2,39700། ཚོད་དཔག་འཆར་རྩིས་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། སོ་ན་ལི་ཡན་ལག་2,39700། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ད་འདི་ནི་དམིགས་བསལ། སྣེ་ལེན་འབྲེལ་མཐུད་ཁང་གི་དམིགས་བསལ་འདི་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་དབུས་སྣེ་ལེན་ཁང་གི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ ས་ཡ་ལྔ་བདུན་འབུམ་ཁྲི་མེད་བདུན་སྟོང་བརྒྱ་མེད་བཅུ་མེད་བཞི། ཚོད་དཔག་འཆར་ཚོགས་ཆུང་ངོས་ནས་སྤར་ཆོག་གང་ཡང་མེད། སྣེ་ལེན་འབྲེལ་མཐུད་ཁང་གི་དམིགས་བསལ་བསྡོམས་འབོར་འདི་ས་ཡ་ལྔ་བདུན་འབུམ་ཁྲི་མེད་དྲུག་སྟོང་བརྒྱ་མེད་བཅུ་མེད་བཞི། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ད་འདི་ནས་སྣེ་ལེན་འབྲེལ་མཐུད་ཁང་གི་ཟུར་བཀོལ། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྣེ་ལེན་འབྲེལ་མཐུད་ལས་ཁུངས་ཀྱི་ཟུར་བཀོལ། བཀའ་འཁྲོལ་རྒྱབ་གཉེར་བསྡོམས་ས་ཡ་བརྒྱད་འབུམ་མེད་ཉིས་ཁྲི་བདུན་སྟོང་ལྔ་བརྒྱ་52། ཚོད་དཔག་འཆར་ཚོགས་ཆུང་ངོས་ནས་སྤར་ཆོག་གང་ཡང་མེད། སྣེ་ལེན་འབྲེལ་མཐུད་ཁང་གི་ཟུར་བཀོལ་ས་ཡ་བརྒྱད་འབུམ་མེད་ཉིས་ཁྲི་བདུན་སྟོང་ལྔ་བརྒྱ་52། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་དེ་ནས་ཤེས་རིག་ལས་ཁུངས་ཀྱི་དམིགས་བསལ། དམིགས་བསལ་འདི་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ས་ཡ་68་བརྒྱད་འབུམ། ཚོད་དཔག་འཆར་ཚོགས་ཆུང་ངོས་ནས་སྤར་ཆོག་གང་ཡང་མེད། ཤེས་རིག་ལས་ཁུངས་ཀྱི་དམིགས་བསལ་ས་ཡ་68་བརྒྱད་འབུམ། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས་ཤེས་རིག་ལས་ཁུངས་ཀྱི་ཟུར་བཀོལ། སྙན་སྒྲོན། ད་ལྟ་ཤེས་རིག་ལས་ཁུངས་ཀྱི་ཕྱི་ལོ་2019-20གི་ལྷག་སྡེ་འདི་ད་ལྟ་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གི་སྔོན་རྩིས་གསུང་བཤད་ཡོད་པ་འདི་མ་རེད། ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ཁ་སང་ནོར་བཅོས་གསུངས་པ་ནང་བཞིན་བྱས་ནས་ད་ལྟ་ས་ཡ་148་དགུ་ཁྲི་4800། ས་ཡ་1489་48124ལ་བཅོས་གནང་རོགས་གནང་ཞུ་ཡ་ཡིན། ས་ཡ་1489་48124ལ་བཅོས་གནང་རོགས་གནང་། འདི་ས་ཡ་193། ཨ་ནི་དྲུག་འབུམ་17648འདི། ཤེས་རིག་ལས་ཁུངས་ཀྱི་ཟུར་བཀོལ་བསྡོམས་འདི་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ས་ཡ་261་5093915། ཚོད་དཔག་འཆར་ཚོགས་ཆུང་ངོས་ནས་སྤར་ཆོག་གང་ཡང་མེད། ཤེས་རིག་ལས་ཁུངས་ཀྱི་ཟུར་བཀོལ་བསྡོམས་འདི་ས་ཡ་261་5093915། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་དེ་ནས་སམ་བྷོ་ཊ། སམ་བྷོ་ཊ་བོད་སློབ་ཚོགས་པ་གི་ཟུར་བཀོལ། སྙན་སྒྲོན་གནང་མཁན་སྤྱི་འཐུས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་སམ་བྷོ་ཊ་བོད་སློབ་ཚོགས་པ་ཟུར་བཀོལ། བཀའ་འཁྲོལ་རྒྱབ་གཉེར་བསྡོམས་ས་ཡ་353་5037144། ཚོད་དཔག་འཆར་ཚོགས་ཆུང་ངོས་ནས་སྤར་ཆོག་གང་ཡང་མེད། ཤེས་རིག་ལས་ཁུངས་ཀྱི་ཟུར་བཀོལ་མ་ག་ཤེས་རིག་སམ་བྷོ་ཊ་བོད་སློབ་ཚོགས་པའི་གི་ཟུར་བཀོལ་བསྡོམས་འདི་ས་ཡ་353་5037144། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་འདི་ནས་ནང་སྲིད་ལས་ཁུངས། ནང་སྲིད་ལས་ཁུངས་ཀྱི་རྒྱུན་གྲོན། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་རྒྱུན་གྲོན་བཀའ་འཁྲོལ་རྒྱབ་གཉེར་བསྡོམས་ས་ཡ་21་384,022། ཚོད་དཔག་འཆར་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། གཅིག་ཡོད་མ་རེད། གཅོག་ཆ་འགྲོ་གི་ཡོད་མ་རེད། ཨ་ནི་དེ་མ་རེད་ལགས་སོ། ཤེས་རིག་ནང་སྲིད་ལས་ཁུངས་ཀྱི་རྒྱུན་གྲོན་བསྡོམས་འདི། ས་ཡ་21་381,022། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་དེ་ནས་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་དམིགས་བསལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ས་ཡ་66་409,370། ཚོད་དཔག་འཆར་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། ནང་སྲིད་ལས་ཁུངས་ཀྱི་དམིགས་བསལ་བསྡོམས་ས་ཡ་66་གྲངས་འབུམ་98370། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་ནས། ནང་སྲིད་ལས་ཁུངས་ཀྱི་ཟུར་བཀོལ་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ས་ཡ་406,503,496། ཚོད་དཔག་འཆར་ཚོགས་ཆུང་ངོས་ནས་སྤར་ཆ་གང་ཡང་མེད། ནང་སྲིད་ལས་ཁུངས་ཀྱི་ཟུར་བཀོལ་ས་ཡ་406,503,496། སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་གཏན་འབེབས་ཞུས་པ་ཡིན། ད་འདི་ནས་ལྷོ་སྤྱི་ལས་ཁུངས་དང་ས་འཐུས་མེད་པ་དེ་རེད་བ། སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་གཞིས་སྤྱི་ལས་ཁུངས་ཀྱི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ས་ཡ་1། ས་ཡ་1་802,000། ཚང་མ་བསྡོམས་བྱས་ཡ་རེད། 260། ད་ལྟ་འདི་ཁྱེད་ཀྱིས་གསུང་ཡ་འདི་འདི་རེད། སྦེང་ལོར་ལྷོ་སྤྱི་གཅིག་པུ་གསུང་གི་འདུག་ཨ། སྦེང་ལོར་ལྷོ་སྤྱི། ལྡི་ལི་བསམ་ཡས་གླིང་། བལ་ཡུལ་ཤར་ཁུམ། སྦེལ་ཀོབ། རྡོར་གླིང་། སྦེལ་ཀོབ་ཚང་མ་བསྡོམས་པའི་གཅིག་ཡ་རེད། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་ལྷོ་གཞིས་སྤྱི་ལས་ཁུངས་དང་ས་འཐུས་མེད་པའི་ས་གནས་ཁག་ལྔའི་ཟུར་བཀོལ་བཀའ་འཁྲོལ་རྒྱབ་གཉེར་བསྡོམས་ས་ཡ་33,768,525། ཨ་ནི་འདི་ལ་ད་ལྟ་སྤར་ཆ་ཅིག་ཡོད། སྤར་ཆའི་གྲོས་འཆར་འདོན་གནང་མཁན་སྤྱི་འཐུས་རྩ་ནེ་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤར་ཆའི་གྲོས་འཆར་ཨང་66། རྩིས་འགོ་དམིགས་བསལ་རྒྱུན་གྲོན། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་702,3900། སྤར་ཆ་ཧིན་སྒོར། མ་རེད། བཀའ་ཤག་གི་རྒྱབ་གཉེར་འདི་ས་ཡ་4་ལ། ཤར་ཁུམ་བདེ་ལེགས་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་འདི། བཀའ་ཤག་གི་རྒྱབ་གཉེར་འདི་ས་ཡ་4,512,858་བྱེད་རྒྱུ་དེ་རེད། ཨ་ལས་འདི་རེད་ལགས་ལོ། དཔལ་ལྡན་ཚོགས་གཙོ་མཆོག་རྩིས་འགོ་ཨང་གསུམ་པ། རྩིས་འགོ་དཔལ་ཡུལ་ཤར་ཁུམ་བདེ་ལེགས་གླིང་ས་གནས་འགོ་འཛིན་ལས་ཁུངས། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་ས་ཡ་4་512,858། པར་ཆ་བདུན་འབུམ་ཁྲི་མི། ན། དྲུག་འབུམ། དྲུག་འབུམ་ཁྲི་མི་1859། བསྡོམས་ས་ཡ་ལྔ་ཆིག་འབུམ་ཆིག་ཁྲི་དྲུག་བཞི་སྟོང་617། ཟུར་བརྗོད། ཁྱབ་ཁོངས་སྨན་ཁང་ཁག་གསུམ་གྱི་འགྲོ་གྲོན་ཆེད་དཔལ་ཡུལ་ས་གནས་རྩིས་ཞིབ་འགན་འཛིན་གྱིས་གངས་ཅན་བདེ་རྩའི་བརྒྱུད་འབྱོར་བའི་རོགས་དངུལ་ཁག་བཀའ་འཁྲོལ་ཉིས་ལྡབ་མི་འབྱུང་སླད་ས་འགོ་ལས་ཁུངས་ནས་བཀའ་འཁྲོལ་མ་ཞུས་ན་འགྲིག་གནས་ཕེབས་སྐུལ་གྱིས་འདི་ལོའི་སྔོན་རྩིས་ནང་འཆར་འབུལ་མ་བྱས་པ་ཞིག་རེད་འདུག་ཀྱང་། མ་འོངས་པར་དཀའ་ངལ་འཕྲད་ངེས་ལ་སོང་སྤར་ཆ་ཡོང་བ་ཞེས་ནང་སྲིད་ལས་ཁུངས་ནས་ཞུས་དོན་ལྟར་བྱུང་སོང་། བྱུང་སོང་སོ་སོར་བལ་སྒོར་975,297་འབབ། སྤར་ཆའི་གྲོས་འཆར་དེ་ཡང་རྒྱབ་སྐྱོར་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་རྒྱལ་པ་ཚང་ངག་དབང་ཐར་པ་ལགས། སྤར་ཆའི་གྲོས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་ཡིན་ཙང་ཚུད་པ་ཡིན། སྦེང་ལོར་ལྷོ་སྤྱི་ལས་ཁུངས་དང་ས་འཐུས་མེད་པའི་ས་གནས་ཁག་ལྔའི་ཟུར་བཀོལ་བསྡོམས་པ་འདི་ས་ཡ་33,76,800། ག་ས་8525ཐོག་ལ་ད་ལྟ་སྤར་ཆའི་གྲོས་འཆར་འདི་བསྡོམས་པའི་གི་ཨ་ནི་འབོར་ག་ཚོད་ཆགས་པ་ཡིན་ན་འདི་གཏན་འབེབས་ཞུས་པ་ཡིན་ན་དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ད་སྔོན་རྩིས་ཆ་ཚང་ཐོག་འདི་ད་ལྟ་འོས་བསྡུ་ལས་ཁང་གི་གཅོག་ཆའི་གྲོས་འཆར་ཡོད་མ་རེད་པས། བཀྲམ་ན། ཤོག་གྲངས་ག་ཚོད་འདུག་འོས་བསྡུ་ལས་ཁང་ཤོག་གྲངས་ག་ཚོད་འདུག་མི་གཉིས་དོན་དུ་བཀྲམ་ན། དེ་ཚོ་ད་གིན་བཀྲམ་བཞག་དགོས་རེད་ཟེར་ན། འོས་བསྡུ་ལས་ཁང་གི་རྩིས་འགོ་ཨང་བཞི་པ་ལ་གཅོག་ཆའི་གྲོས་འཆར། གཅོག་ཆའི་གྲོས་འཆར་འདོན་གནང་མཁན་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གཅོག་ཆའི་གྲོས་འཆར་ལས་ཁུངས་དེ་དབུས་འོས་བསྡུ་ལས་ཁུངས་རྩིས་འགོ་དམིགས་བསལ་ཨང་བཞི་པ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་17པའི་འོས་བསྡུ། དེ་ནས་བཀའ་ཤག་བཀའ་འཁྲོལ་གཏན་འབེབས་རྒྱབ་གཉེར་སྒོར་འབུམ་64དང་མི་ནི་65དང་བཞི་ཁྲི་1000བྱས། དེ་ནང་ནས་གཅོག་ཆ་དེ་སྒོར་མོ་འབུམ་8། ད་ག་ནང་བཞིན་གྱི་བཀའ་འཁྲོལ་རྒྱབ་སྐྱེད་ཞན་ཆར་དེ། དེ་ནས་ས་ཡ་ལྔ་དང་741000། ཟུར་བརྗོད། ཕྱི་རྒྱལ་དང་རྒྱ་གར་ས་གནས་ཆེ་ཁག་ནང་འོས་བསྡུའི་ལས་རིམ་རྟོག་ཞིབ་སླད་དབུས་ནས་སྐུ་ཚབ་མི་འགྲོ་ཆེད་རྫོང་བྱེད་རྒྱུའི་འགྲིམ་འགྲུལ་དང་ཟུར་ཕོགས་གནས་གླ་སོགས་ཀྱི་འགྲོ་གྲོན་ཧིན་སྒོར་འབུམ་བརྒྱད་དེ། དབུས་འོས་བསྡུ་ལས་ཁུངས་ནས་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་འགྲེལ་བརྗོད་གནང་བ་དང་། དུས་ཚོད་དང་ལས་འཆར་གྱི་ངོ་བོའི་ཐོག་ནས་དགོས་གལ་གང་ཡང་མ་མཐོང་བའི་གཅོག་ཆ་ཞུས། གཅོག་ཆའི་གྲོས་འཆར་ལ་རྒྱབ་སྐྱོར་གནང་མཁན་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ཚོགས་གཙོ་མཆོག་གཅོག་ཆའི་གྲོས་འཆར་ཡིག་ཆ་ཨང་30་ཐམ་པ་ལ་རྒྱབ་སྐྱོར་ཞུ་གི་ཡོད། གཅོག་ཆའི་གྲོས་འཆར་དེ་ཚུད་པ་ལ་དགག་བྱ། དགག་བྱ་མེད་པ་ཡིན་ཙང་ཚུད་པ་ཡིན། དབུས་འོས་བསྡུ་ལས་ཁང་གིས་དམིགས་བསལ་བསྡོམས་ས་ཡ་དྲུག་ད་ལྟ་ཚོགས་གཙོས་ཀྱིས་ག་རེ་བྱས་པ་འདི་ནང་གཅིག་བྱས་ཞུ་དང་། དབུས་འོས་བསྡུ་ལས་ཁང་གིས་དམིགས་བསལ་བསྡོམས་འདི་ས་ཡ་དགུ་སྒོར་འབུམ་ལྔ་ཁྲི་བརྒྱད་སྟོང་མ་4540་ནས་འབུམ་བརྒྱད་འཐེན་པའི་གི་བསྡོམས་ག་རེ་ཡིན་ན་འདི་གཏན་འབེབས་ཞུས་ན་དགག་བྱ། དགག་བྱ་མེད་པ་ཡིན་ཙང་གཏན་འབེབས་ཞུས་པ་ཡིན། ད་ཕལ་ཆེར་སྔོན་རྩིས་ཆ་ཚང་ཟིན་པ་ཡིན་བསམ་འདུག་ལགས་སོ། ད་འདི་ཡག་པོ་བྱུང་སོང་། ད་ཁ་སང་དབུས་འོས་བསྡུ་ལས་ཁང་གི་འཕྲོད་བསྟེན་ལས་ཁུངས་ཀྱི། འཕྲོད་བསྟེན་ལས་ཁུངས་ཀྱི་འདིའི་ཐོག་ལ་དགོངས་འཆར་གནང་མཁན་དང་དེ་ཕྱག་བརྐྱངས་ཟིན་པ་འདི་གས་འདི་ལྟར་རིམ་པ་བཞིན་དུ་གོ་སྐབས་ཕུལ་ཡ་ཡིན། དང་པོ་དེ་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་སྐར་མ་5། ཨ་ལེ་དགོངས་དག་སྐར་མ་1། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་བཀའ་བློན་གནང་ཡ་ལྷག་བསྡད་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་ཁ་སང་བཀུར་འོས་སྤྱི་འཐུས་རྣམ་པས་ཀྱིས་བཀའ་འདྲི་མང་པོ་ཅིག་ཕེབས་སོང་། ཨ་ནི་འདི་ནི་མ་དོན་རང་ལ་ཟིན་པའི་ཐོག་ནས་ལན་ཕུལ་ཆོག་པ་བྱེད། ནི་ཁོ་letter in spirit ཟེར་ནས་དཔལ་ལྡན་ཚོགས་གཙོ་མཆོག་གཉིས་ཡོད་ར། ཁོ་དོན་རང་ལ་བལྟས་པའི་ཐོག་ནས་ཚིག་གི་ཐོག་ལ་འགྲོ་མི་དགོས་པ་བྱས་བྱས་ཙང་ནི་ལན་ཕུལ་ཆོག་པ་བྱས་ཞུ་ཡ་ཡིན། ཨ་ནི་ཁ་སང་ལན་ཕུལ་བའི་སྐབས་ལ་གཅིག་ད་ཁ་སང་འགོ་ནས་ཡང་ཉན་ཡ་བྱུང་སོང་། དེ་ཡིན་དུས་ག་ལ་ད་ལྟ་མ་གསལ་བཤད་ཞུ་ཡ་དེ་ལ་ད་ལྟ་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱིས་ཨ་ནི་ད་ལྟ་ལས་དོན་དེ་ཚོའི་ཐོག་ལ་ད་ག་འདྲས་བྱེད་དགོས་ལབ་དུས་ག་ལ་དེའི་ཁ་སང་ངེད་ཀྱི་འགན་འཛིན་ལྷན་ཚོགས་ཞུ་ཡ་དེ་སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་ག་རེ་བྱས་བཞག་པ་དེ་ཨ་ནི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་ལྟར་ལག་བསྟར་ཞུས་བསྡད་ཡོད་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་མ་ཡིན་པའི་གི་ཨ་ནི་དེ་རྗེས་ལ་ད་ལྟ་འགོ་སྟོད་ཕྱི་ཟླ་3་པའི་གི་ད་ཟླ་མཇུག་དེ་བར་ལ་ད་ང་ཚོ་དེ་ལ་ཏོག་དབྱིབས་ནད་ཡམས་ཝུ་ཧན་ཀོ་བིད་ནད་ཡམས་ཀྱི་ཐོག་ལ་ཨ་ནི་ས་གནས་འགོ་འཛིན་གྱི་ཐོག་ནས་མར་གསལ་བསྒྲགས་ཞུ་ཡ་དང་དེ་དང་དེ་ག་ནང་བཞིན་ཨ་ནི་ཅིག་མི་འདས་གྲོངས་ཕྱིན་བསྡད་པ་དེ་ཚོ་གི་ཅིག་གྲངས་ཐོ་མར་འདོན་འཐེན་བྱེད་དུས་འདི་ལ་དགེ་དང་སྐྱོན་ག་འདྲ་ཡོད་མེད་ཅིག་བཀའ་འདྲི་ཕེབས་པ་རེད། དེའི་འདི་ད་ལྟ་སྐབས་དེ་དུས་ས་གནས་འགོ་འཛིན་རང་ལ་མ་ནས་ས་གནས་ཀྱི་ཨ་ནི་རྫོང་དཔོན་ལས་ཁུངས་ནས་དེ་ཚོ་མར་གསལ་བསྒྲགས་གང་མགྱོགས་མགྱོགས་བྱེད་དགོས་རེད་ཟེར་ནས་བཀའ་ཕེབས་པ་དེ་ལ་ལག་བསྟར་ཞུས་བསྡད་པ་ཅིག་ཆགས་བཞག་ད་ག་ནང་བཞིན་གྲངས་ཐོ་རིགས་དེ་ཚོ་ད་འཛམ་གླིང་སྤྱི་སྲོལ་ལྟར་ཁ་ཚིག་ཞུས་པ་ནང་བཞིན་རེད། ཁོ་དགེ་ཡོད་ན་མ་གཏོགས་དེ་ལ་གནོད་ཟེར་མཁན་ཡོད་མ་རེད། ཨ་ནི་ལྷག་པར་དུ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ད་ལྟ་tibetanhealth.org་གི་དྲ་ཚིགས་ནང་གཟིགས་པ་ཡིན་ན། དྲ་རྒྱ་ནང་གཟིགས་པ་ཡིན་ན། སྤྱི་ཡོངས་ཀྱི་ཨ་ནི་ནད་ཕོག་པ། ཨ་ནི་དྲག་སྐྱེད་ཕྱིན་པ། ཨ་ནི་འདས་གྲོངས་ཕྱིན་པ་དེ་གི་གྲངས་ཚད་འདི་འདུག་སེ་བྱས་ནས་འདོན་གནང་བསྡད་ཀྱི་ཡོད་རེད་དེ་ཞུ་ཡ་ཡིན། ད་ག་ནང་བཞིན་ས་གནས་ས་ཐོག་ལ་ད་རྫོང་སོ་སོ་རེད། ད་ག་ནང་བཞིན་མངའ་སྡེ་སོ་སོ་རེད། དེ་ཚོའི་གི་ཡང་དྲ་ཚིགས་ནང་ལོགས་ལ་དེ་འདྲས་ཅིག་བཏོན་བསྡད་ཀྱི་འདུག་དཔེར་ན་ཆ་བཞག་པ་ན་ང་རང་ཚོ་དེ་བསྡད་སའི་གི་ཨ་ནི་རྫོང་གི་སྐོར་སྲུང་གི་སྤྱི་ཁྱབ་རེད། ཁོང་གི་ངོ་དེབ་ནང་ལོགས་ལ་ཡང་དེ་ལ་ང་ཚོ་སྨན་བརྟག་དཔྱད་བྱེད་ཡ་དང་ནད་འབུ་ཡོད་མེད་བརྟག་དཔྱད་བྱེད་པའི་གི་དེ་གི་གྲུབ་འབྲས་ཀྱི་སྙན་ཐོ་དེ་མར་ཅིག་ཐོན་བསྡད་ཀྱི་འདུག་དེ་དང་དེ་ག་ནང་བཞིན་དེ་ཤག་རྫོང་གི་ང་ཚོ་ད་ཅིག་ ཨེམ་ཆི་སྤྱི་ཁྱབ་ཟེར་ན་རེད། སྨན་པ་སྤྱི་ཁྱབ་ཟེར་ན་རེད། ཁོང་གི་ངོ་དེབ་ནང་ལ་འདི་འདྲ་ཞིག་ཐོན་བསྡད་ཀྱི་འདུག་བྱས་ཙང་འདི་ཁོ་སྤྱི་སྲོལ་ལྟར་བྱས་བྱས་ནས་ཨ་ནི་དེའི་གི་ད་ཅིག་གྲ་སྒྲིག་བྱེད་ཡ་ལ་སོགས་པ་རེད། གནས་སྟངས་ག་འདྲས་རེད་འདུག་དེ་ཚོ་ལ་རྟོག་ཡ་རེད། ཨ་ནི་མི་བྱེ་བྲག་པ་སོ་སོ་ཡིན་པ་ན་དོགས་གཟབ་བྱེད་ཡ་རེད། དེ་འདྲས་ཀྱི་ཐོག་ལ་ཕན་རླབས་ཅིག་ངོས་འཛིན་པའི་ཐོག་ནས་མར་འདུག་བྱས་ནས་གྲངས་ཐོ་དེ་བཏོན་བསྡད་པའི་གནས་སྟངས་རེད་ཤག་ཨ་ནི་ད་ནང་བཞིན་ད་ཕྱི་རྒྱལ་ནས་ཡོང་བསྡད་པ་ཨ་ནི་ང་རང་ཚོ་ཨ་ནི་རྒྱ་གར་ནང་ལ་ད་ཅིག་ནད་བོད་པ་ནང་ལ་སླེབས་བསྡད་རྒྱུ་དེ་ཨ་ནི་ཕྱི་རྒྱལ་ནས་ཚུར་འགོས་བསྡད་པ་དེ་འདྲས་ཅིག་གི་ཨ་ནི་དབྱེ་བ་ཕྱེ་གི་ཡོད་རེད་དམ་མ་རེད་ཟེར་ལབ་ནས་གསུང་ཡ་དང་། ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དཔེ་མཚོན་ཅིག་དྲངས་པའི་ཐོག་ནས་གསུངས་སོང་། ད་ལྟ་དེ་འདྲས་ཀྱི་དབྱེ་བ་དེ་ང་ཚོས་གང་ཡང་བྱེད་ཞུ་གི་ཡོད་མ་རེད། ཨ་ནི་ལྷག་པར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ད་རིང་གི་ཏོག་དབྱིབས་ཀྱི་ཐོག་ལ་ཁོ་རང་ཚོ་གི་བྱེད་ཕྱོགས་དང་ཁོང་ཚོའི་གི་གཏམ་བཤད་ཆེ་ཕྲ་ཆུང་གསུམ་ག་རེ་ལ་ཡིན་པ་ནི་སུ་གང་ཅིག་གི་ཆ་མ་འཛིན་པ་ཅིག་དང་དེ་ངོས་མ་ལེན་པའི་གི་གནས་སྟངས་ཅིག་འཛམ་གླིང་སྤྱི་ཡོངས་ལ་ཁྱབ་བསྡད་པའི་གི་གནས་སྟངས་རེད་ཤག་དེ་ག་ནང་བཞིན་ད་ལྟ་ང་རང་ཚོ་གངས་སྐྱིད་ཁུལ་ལ་ད་ཅིག་ཁ་སང་ངེད་ཀྱི་ཀོན་ཊེག་ཊི་ཊེ་སིང་ལབ་དུས་སྒང་ལ་ནད་འབུ་ཡོད་པ་ཅིག་ར་འཕྲོད་པའི་དེའི་གི་ཨ་ནི་འབྲེལ་བ་ག་བ་ག་བ་ལ་ཆགས་བསྡད་ཡོད་མེད་འདི་གི་ཨ་ནི་ཞིབ་འཇུག་བྱེད་མཁན་གྱི་ཚོགས་ཆུང་ལས་འདིའི་གི་གོ་བ་ལེན་པ་རེད། ཡིན་པ་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་དེ་ལ་ང་ཚོ་སྒོ་ག་བ་ག་ས་ནས་སྒོ་སྲུང་བྱས་བྱས་ནས་ཨ་ནི་ཨིན་ཇི་ནང་ཞུས་པ་ཡིན་ན་པ་ནི་ཚོགས་གཙོ་མཆོག་Early Detection at the Point of Entry ཞུ་ཡ་དེ་རེད། དེའི་གི་ལས་གཞི་འོག་ནས་གནང་བསྡད་ཡ་དེའི་གི་ནང་ལ། ནང་ལ་ཨ་ནི་ག་རེ་ཞུ་དགོས་རེད། ད་ཅིག་ནད་པ་ཐོན་ཡོད་མེད་དང་ད་ག་ནང་བཞིན་དེ་གཅིག་རེད། འོ་དེའི་སྐོར་དེ་དང་མཉམ་དུ་ཨ་ནི་ཅིག་ནད་འབུ་ཡོད་མེད་བརྟག་དཔྱད་ཀྱི་ཐོག་ནས་ཨ་ནི་ཞིབ་འཇུག་བྱེད་མཁན་ཚོ་ག་ཚོད་དྲང་པོ་ཐོན་ཡོད་རེད་ཟེར་ལབ་ནས་འདི་ཅིག་ནད་པ་ཐོན་པ་དེ་རེད་བྱུང་ཡོད་རེད་དམ་མ་རེད་ཟེར་ནས་དེ་བཀའ་འདྲི་གནང་བ་རེད། དེ་ལ་ཨ་ནི་ཁོ་འབྲེལ་བ་ཆགས་རྒྱུ་དེ་ཚོ་གི་ཐོ་གཞུང་དེ་མ་ཨ་ནི་འབྲེལ་ཡོད་མ་ང་རང་ཚོ་གི་ད་ཅིག་ཨེམ་ཆི་རེད། ད་ག་ནང་བཞིན་བདེ་ལེགས་སྨན་ཁང་གི་ཨེམ་ཆི་གི་ཨ་ནི་དེ་དང་མཉམ་དུ་ཁོ་རང་ཚོ་ལས་བྱེད་བྱེད་པའི་ཐོག་ནས་ཞིབ་འཇུག་གནང་དགོས་པ་རེད། དེ་འདྲས་ཀྱི་ཐོག་ནས་གྲངས་ཀ་ཐོན་ཐུབ་པ་དེ་འདྲ་ཆགས་བསྡད་ཀྱི་ཡོད། དེ་འདྲ་ཟིན་ཐུབ་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་གི་ད་གིན་ཞུས་པ་ནང་བཞིན་གངས་སྐྱིད་ཁུལ་ལ་ད་ཅིག་སྔོན་འགོག་གི་ཚུལ་དུ་ཨ་ནི་སྒོ་བཀག་དེ་འདྲ་བཟོ་བཞག་པ་དེ་ཚོ་ནས་ཨ་ནི་ཅིག་ག་འདྲས་ཞིབ་འཇུག་བྱེད་དགོས་པ་རེད། ཨ་ནི་དེ་འཛུལ་ཡོད་པ་ཡིན་ན་ཁོང་ཚོ་དེ་འདྲས་འཛུལ་འགྲོ་གི་ཡོད་རེད། དེ་ཚོ་ཞིབ་འཇུག་བྱེད་ཀྱི་ཡོད་མ་རེད། དེ་ཡོད་པ་ཡིན་ན་ང་རང་ཚོ་གི་ཨ་ནི་ལས་བྱེད་དེ་འདྲ་ནང་དོན་འཁྱོལ་དེ་ག་འདྲ་ཞིག་ཧ་གོ་ཡོད་མ་རེད་ཟེར་གསུང་ཡ་དེ། ད་དེ་དེ་ད་རྩ་བའི་དམིགས་ཟིན་ས་དེ། དེ་གི་ཁ་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་ལས་ཁུངས་ཁག་ནང་ལོགས་ལ་ཕྱི་ནས་བཅར་མཁན་མང་པོ་ཅིག་ཡོང་བསྡད་འདུག་ག་ལ། དེ་ཚོའི་གི་ནང་ལོགས་ལ་ད་ཅིག་ཨིན་ཇི་སྐད་ལ་མ་སོང་ན་mild symptom། དེ་ཚོ་གི་སྐད་ལ་དེ་ག་རེ་ཟེར་ཨིན་ཇི་སྐད་ལ་མ་སོང་ན་mild symptom དང་དེ་འདྲས་ཡོད་མེད་ཀྱི་ལྟ་ཡ་དང་། ཨ་ནི་ལྷག་པར་དུ་ཨ་ནི་ཅིག་ཕྱི་ལོགས་ནས་ཡོང་དུས་སྒང་ལ་ང་ཚོ་ཞེ་དྲག་ཟེར་ཅིག་རྟོགས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་དེ་ནི་རང་ཅིག་ངོ་ཐག་ཆོད་པ་ཡིན་པ་ཡིན་ན་དེ་ནི་སྔོན་འགོག་བྱེད་ཡག་གི་ཚུལ་དུ་གི་གོམ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལས་བྱེད་རང་དེ་ད་སོ་སོའི་ལས་ཁུངས་རང་ནང་ལོགས་ལ་ནད་འབུ་ཡོད་མེད་ཀྱི་ཨ་ནི་བརྟག་དཔྱད་དེ་བྱེད་བསྡད་པ་ཅིག་རེད་མ་གཏོགས། དེ་ལ་ལས་བྱེད་དེ་ཚོ་ཨ་ནི་ཅིག་ཐོ་རྒྱག་ཡ་ལ་སོགས་པ་དང་ཨ་ནི་ཅིག་ཚ་བ་ལྟ་ཡ་ལ་སོགས་པ་དང་དེ་འདྲའི་གི་ལས་གཞི་དེ་ཕ་གི་སྒོ་ལ་འདུག་ཟེར་ནས་གནང་གི་ཡོད་མ་རེད་ཟེར་ན་འདི་ཅིག་ཞུ་ཡ་ཡིན། དེ་དང་མཉམ་དུ། ཏོག་དབྱིབས་ནད་པའི་གི་ཐོ་མང་པོ་ཞིག་ཨ་ནི་ད་ཐོན་བསྡད་པ་དང་དེ་འདྲས་ཀྱི་ཐོག་ནས་ད་ཅིག་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་དངུལ་རག་གི་ཡོད་རེད་ཟེར་ལ་དངུལ་སྤྲད་ཀྱི་ཡོད་རེད་ཟེར་ལ་དེ་ཚོ་བདེན་པ་རེད་དམ་མ་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་ལ་རག་ཡོད་དམ་མེད་དེ་ཅིག་བཀའ་སྩལ་གནང་བ་རེད། དེའི་རིགས་དེ་བདེན་པ་ང་ཚོ་གི་ཐོག་ནས་ལྟ་སྟངས་དེ་བདེན་པ་མཐོང་གི་མེད། ཨ་ནི་ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ལ་དེ་འདྲས་རག་ཡ་གི་སྐད་ཆ་ཁོ་རང་མི་འདུག་ལྷག་པར་དུ་ད་གིན་ལས་བྱེད་རྣམ་པ་གིས་གསུང་ཡ་བྱས་པ་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་ནད་པ་གཅིག་ཐོན་པ་དང་ཨ་ནི་སེམས་ཁྲལ་དང་དེའི་གི་རྗེས་ལ་ཨ་ནི་གཅིག་རྗེས་འདེད་བྱེད་པའི་ཐོག་ནས་ལས་ཀ་མང་པོ་ཞིག་ཐོན་ཡ་གཅིག་དང་ཨ་ནི་འགྲོ་གྲོན་མང་པོ་ཞིག་གཏང་དགོས་ཡ་དེ་འདྲའི་གི་སེམས་ཁྲལ་གཅིག་མ་གཏོགས་ཚུར་རག་ཡོང་ཡ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་གཉན་རིམས་ཀྱི་ནང་ལ་ཨ་ནི་ག་རེ་ཟེར་དགོས་གྲངས་ཐོ་གཅིག་ད་གིན་གསུངས་བཞག་རེད། ཁ་སང་ངས་ཀྱི་བིག་ཙམ་ཞིག་ཞུས་པ་ཡིན། གྲངས་ཐོ་དེ་ད་དེ་སྔ་བཏོན་བཞག་པ་དེ་ད་ག་རང་གང་གནས་བསྡད་ཡོད་རེད། བོད་ནང་ལོགས་ནས་ཚུར་གྲངས་ཐོ་སླེབས་བསྡད་ཡོད་དེ། བོད་ནང་ལོགས་ནས་ཚུར་གྲངས་ཐོ་མར་ཞུས་བཞག་པ་དེ་རེད། ད་འདིའི་ཁ་སང་ཞིབ་འཇུག་བྱས་ཡོང་དུས་འདིའི་ནང་ལོགས་ལ་ད་འདི་ག་ལ་སོར་སི་དེ་ཡོང་ཁུངས་དེ་སེ་ཀེན་ཌ་རི་ལ་བྱས་ནས་ཨ་ནི་རྒྱ་མི་གཞུང་རང་མིན་པ་བྱས་ཨ་ནི་འདི་ཡིན་དུས་ག་ལ་གཞན་གཅིག་ནས་མར་ལེན་བཞག་པ་གཅིག་འདི་འདྲའི་གཅིག་གི་ཁུངས་གཅིག་ལ་གཏུགས་བྱས་ནས་མར་བཏོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ད་འཕྲོད་ད་གིན་ཞུས་པ་ནང་བཞིན་tibetanhealth.org ལ་དྲ་རྒྱ་ནང་ལོགས་ལ་ཁ་སང་ཞུས་ཡིན། འཛམ་གླིང་སྤྱི་རེད། རྒྱ་གར་རེད། ཨ་ནི་རྒྱ་བལ་འབྲུག་གསུམ་ལ་ཡོད་བསྡད་པའི་བོད་པ་དེའི་གི་ཨ་ནི་གྲངས་ཐོ་དེ་འདུག་སེ་ཕུལ་བསྡད་ཀྱི་ཡོད་རེད་ཟེར་ནས་དེ་གཅིག་ཞུ་གི་ཡོད། དེ་དང་མཉམ་དུ་ ནད་འབུ་ཡོད་པ་བྱས་ཨ་ནི་ན་ཚ་མེད་པ་བྱས་ཨ་ནི་ད་ག་ནང་བཞིན་བསྐྱར་དུ་བརྟག་དཔྱད་བྱེད་མ་ཆོག་པ་བྱས་དེའི་གནས་སྟངས་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་གསུང་ཡ་གཅིག་དང་ཨ་ནི་བྱེ་བྲག་པ་མི་གཅིག་བསྐྱར་དུ་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ཡང་ཁོ་རང་ནད་རྟགས་ནད་འབུ་མེད་པ་གི་དེ་འདྲའི་གི་གནས་ཚུལ་བྱུང་ཡོད་པ་དེ་ཚོ་ག་འདྲས་རེད་ཟེར་ལ་བྱས་ནས་བཀའ་འདྲི་ཕེབས་པ་རེད། གཞི་རྩའི་གི་བཀུར་འོས་སྤྱི་འཐུས་མཆོག་ནས་ད་ལྟ་དྲི་བ་ཕེབས་བསྡད་ཡ་མང་པོ་གཅིག་ང་ཚོའི་ལྟ་སྟངས་འདུག་སེ་བྱས་ནས་ལྟ་ཡོང་དུས་སྒང་ལ་མང་ཚོགས་ལ་མཁྱེན་རྟོགས་རང་གི་ཆེད་དུ་གོ་སྐོན་སློབ་གསོ་རང་གི་དམིགས་ས་ཅིག་དམིགས་པའི་ཐོག་ནས་དྲི་བ་ཕེབས་བསྡད་པ་རྐྱང་རྐྱང་འདི་འདྲ་ཞིག་མཐོང་བསྡད་ཀྱི་འདུག་བྱས་འདི་འདྲ་ཡོང་དུས་སྒང་ལ་ད་འདི་གང་གནང་བཞག་པ་འདི་ཚང་མ་རྒྱ་གར་གཞུང་རང་གི་རྒྱ་གར་གཞུང་ནང་ལོགས་ནས་རྒྱ་གར་འཕྲོད་བསྟེན་ལས་ཁུངས་Ministry of Health Family Welfare ལ་བྱས་ནས་རྒྱ་གར་འཕྲོད་བསྟེན་བློན་ཆེན་གྱི་ལས་ཁུངས་རེད། ད་ག་ནང་བཞིན་དེའི་གི་ཁྱབ་ཁོངས་ལ་ICMR་ཡོད་རེད། རྒྱ་གར་སྨན་གྱི་ད་ཉམས་ཞིབ་ལྷན་ཚོགས་སུ་ཞུས་ན་འགྲིག་གི་འདུག་དེ་ཅིག་ཏག་ཏག་བསྡད་ཀྱི་ཡོད་མེད་གང་ཞིག་དེ་འདི་འདྲས་ཅིག་ཡོད་རེད། དེ་ཚོའི་གི་ད་ལམ་སྟོན་ག་རེ་གནང་བཞག་པ་དེའི་འོག་ལ་ཤར་བསྐྱོད་བྱས་པ་མ་གཏོགས་བོད་མི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་ཨ་ནི་ཅིག་གི་ལམ་སྟོན་ཅིག་གི་གཟུགས་ཅན་ཅིག་གི་འོག་ལ་ཨ་ནི་དེ་འདྲས་ཅིག་ཐོན་ཐུབ་ཡ་དེ་འདྲས་ཁོ་གནས་སྟངས་ཆགས་ཀྱི་ཡོད་མ་རེད་ལ། དེ་འདྲས་གནང་ཐུབ་ཡ་ཡོད་མ་རེད། ཅིག་དེ་འདྲས་ཡིན་དུས་ག་ལ་དེའི་ལམ་སྟོན་ནང་ལོགས་ལ། ང་ཚོས་ཞུ་བ་ནང་བཞིན་རེད། ཨ་ནི་མི་གཅིག་ད་ཅིག་RT-PCR་རེད། ད་ག་ནང་བཞིན་Rapid Antigen་རེད། ད་ག་ནང་བཞིན་CBNAAT་རེད། དེ་ཚོ་གི་ཐོག་ནས་ནད་འབུ་ཡོད་པ་ཅིག་ཐོན་པ་ནི་ད་དེ་ཁོ་ནད་དེ་ཕོག་བསྡད་པ་དེ་ངོས་འཛིན་བྱེད་བསྡད་པ་གི་གནས་སྟངས་རེད་དེ་ཤག་ཨ་ནི་དེ་ཡིན་དུས་ག་ལ་ཨ་ནི་ཁོ་རང་ཚོ་ཨ་ནི་སྨན་ཁང་ནས་མར་ད་ཅིག་ཉི་མ་7། དེའི་རྗེས་ལ་ཉི་མ་7། ཕྱིན་ཉི་མ་14། ད་ཁ་ཤས་ད་འདུག་བྱས་ནས་མར་ཐོན་བྱས་ནས་ད་ནད་རྟགས་མེད་པའི་ཐོག་ནས་འགྲོ་ཡོང་དུས་ག་ལ་ཨ་ནི་ཁོ་རང་ནད་འབུ་དེ་སངས་པའི་གི་ཐོག་ནས་གི་ངོས་འཛིན་འདུག་བྱས་བྱེད་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་བསྐྱར་དུ་བརྟག་དཔྱད་བྱེད་མ་དགོས་པའི་གི་ལམ་སྟོན་ཡོད་རེད། དེ་ག་ནང་བཞིན་གལ་ཏེ་ཡང་མི་གཅིག་ནེ་གེ་ཊིབ་ཆགས། ནད་འབུ་དེ་ནི་སངས་པ་ཕྱིན་པ་བཅས་ཡིན་པ་ནི་བསྐྱར་དུ་ཡང་སིམ་ཊོ་མེ་ཊིག་ནད་རྟགས་ཐོན་པ་དེ་འདྲ་རིགས་ཡོང་པ་ནི་ཡང་དེ་ལ་བསྐྱར་དུ་ཞིབ་འཇུག་བྱེད་དགོས་ཡ་དེ་འདྲའི་གི་ལམ་སྟོན་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དོ་བདག་ཅིག་འདུག་སེ་བྱས་ནས་སྒོ་ཡོད་ཟུར་བཅོས་ཁང་ནང་ལ་བསྡད་དགོས་ཡ་གི་གནས་སྟངས་ནང་ལ་མར་ཕྱིར་ཐོན་བྱས་ནས་ཡང་ཞིབ་འཇུག་བྱེད་བསྡད་པ་འདི་རྩ་བའི་གི་གོ་ག་རེ་ཟེར་དགོས་རེད། གོ་ལམ་སྟོན་དང་དེ་འདྲའི་གི་ཐོག་ནས་འགལ་བ་ཅིག་ཆགས་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཡིན་པ་ཡིན་ད་དེ་ཚོ་ཚང་མ་རྒྱ་གར་གཞུང་རང་གི་ཨ་ནི་འཕྲོད་བསྟེན་བློན་ཆེན་དབུས་ཀྱི་ལས་ཁུངས་རེད། ཨ་ནི་འབྲེལ་ཡོད་ཚོགས་པ་རེད། དེའི་གི་ལམ་སྟོན་འོག་ནས་ཨ་ནི་ང་ཚོ་འདུག་སེ་གཤག་བཅོས་བྱས་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད་ཟེར་ནས་དེ་ཅིག་ཞུ་འདོད་བྱུང་། དེ་ག་ནང་བཞིན་བཀུར་འོས་སྤྱི་འཐུས་གཞན་མཐའ་མ་དེ་ནས་ཨ་ནི་ཅིག་རྩིས་འགོ་བདུན་པའི་གི་ཐོག་ལ་མང་ཚོགས་ཀྱི་ཕྱི་ལ་ཨ་ནི་བཙུགས་པའི་གི་ཨ་ནི་ལུས་རྩལ་ཡོ་བྱད་དེ་ཚོ། ལུས་རྩལ་ཡོ་བྱད་དེ་ཚོ་འདི་ལ་ཨ་ནི་ཅིག་ད་ལོ་སྒོར་འབུམ་13་དང་807,220་བཞག་འདུག་ཨ་ནི་དེ་སྔར་ལས་བརྩིས་པའི་ཉུང་བ་དང་། ཨ་ནི་དེ་སྔ་ཨ་ནི་ཅིག་རིན་ཚད་འགྲེམས་ཤོག་ཟེར་ན་རེད། གོང་ཚད་འགྲེམས་ཤོག་ཟེར་ན་རེད། དེ་མེད་བསྡད་པའི་གི་གནས་སྟངས་གཅིག་དང་། ད་ལྟ་ཡིན་པ་ནི་ག་འདྲ་ཆགས་བསྡད་ཡོད་མེད་དེའི་སྐོར་ལ་འདུག་སེ་བཀའ་ཕེབས་སོང་། དེ་ཡིན་དུས་ག་ལ་གཞི་རྩའི་བཀུར་འོས་སྤྱི་འཐུས་མཆོག་ནས་འདིའི་ཐོག་ལ་ཐུགས་སྣང་གནང་པ་དང་། དོ་སྣང་གནང་པ་དང་གནང་དགོས་ཀྱི་རེད། དེ་ནང་བཞིན་གནང་པའི་གི་ཐོག་ནས་དེ་སྔ་ཡིན་ན་གསུངས་ཡོད་རེད། ད་ལྟ་ཡིན་པ་ནི་གསུང་གི་ཡོད་རེད། ད་ལྟ་ཡིན་པ་ནི་དེ་སྔ་ཡིན་ངས་ཞུ་གི་ཡོད། འཕྲོད་བསྟེན་ལས་ཁུངས་ནང་ལོགས་ལ་གྲོས་ཚོགས་ཙམ་མ་ཡིན་པའི་གི་གྲོས་ཚོགས་མིན་པའི་སྐབས་ལ་ཕེབས་བྱས་ནས་དེ་ཚོའི་ཐོག་ལ་ལམ་སྟོན་གནང་ཡ་དང་། དེའི་ཐོག་ལ་གཟིགས་ཞིབ་གནང་ཡ་དང་། དེའི་ཐོག་ལ་སོ་སོའི་གི་ཅིག་ཉམས་མྱོང་དང་མྱོང་ཚོར་དང་ཤེས་པ་ཡོད་པ་ཡིན་ན་དེའི་དེ་ང་ཚོ་ལ་མར་ཨ་ནི་ཅིག་བགོ་འགྲེམས་བྱེད་ཡ་དང་ང་ཚོ་ལ་གནང་ཐུབ་པ་ཡིན་ན། ཨ་ནི་དེ་ལ་བསྡད་མཁན་ལས་བྱེད་དེ་ཚོ་གི་ཨ་ནི་ལས་ཀ་བྱེད་ཕྱོགས་ལ་ཨ་ནི་ཐུགས་ཕན་གསོས་པ་ཅིག་ཡོང་གི་ཡོད་པ་ཅིག་ག་དུས་ནས་ངས་ཞུ་བསྡད་ཀྱི་ཡོད། བྱས་ཙང་འདི་འདྲ་ཡིན་དུས་ག་ལ་ད་རིང་གི་དེའི་དངུལ་གྲངས་དེ་མར་གྲངས་འབོར་དེ་མར་ཏོག་ཙམ་ཉུང་རུ་འགྲོ་ཡ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། གཅིག་དེ་ཐོག་མའི་གི་འཆར་འབུལ་སྐབས་ལ་དངུལ་དེ་ནི་བཀའ་འཁྲོལ་ཐོབ་པའི་དེ་ཉུང་ང་ཐོབ་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཐོབ་ཡོང་དུས་སྒང་ལ་ཨ་ནི་ས་གནས་རེ་རེ་ལ་ས་གནས་བཞི་ལ་རྩིས་བརྒྱབ་བྱས་ནས་346,805་གི་ཨ་ནི་ད་ཅིག་ལོ་གཅིག་ཡོ་བྱད་ལུས་རྩལ་ཡོ་བྱད་དེ་ནང་བཞི་རག་གི་ཡོད་ན་རེད། གསུམ་རག་གི་ཡོད་ན་རེད། ལྔ་རག་གི་ཡོད་ན་དེ་ང་ཚོ་འདུག་སེ་ནས་སྒར་ཡག་གི་རྩིས་བརྒྱབ་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། གཞི་རྩའི་གི་ཡོ་བྱད་རེ་རེ་གི་རིན་ཚད་དེ་ཡར་མར་འབུམ་གཅིག་ནས་50,000་ནས་བྱས་བྱས་ནས་ཨ་ནི་སྒོར་མོ་90,000 80་བར་དེ་འདྲའི་གི་གོང་ཚད་དེ་འདྲ་ཆགས་བསྡད་ཀྱི་འདུག་དེ་གཅིག་སྙན་སེང་ཞུ་ན་དྲན་སོང་། ཨ་ནི་ད་རིང་གི་དེའི་ནང་ལོགས་ལ་ཨ་ནི་རཱ་དྷེ་མོ་ཧན་ཨིན་ཊར་ནེ་ཤ་ནལ་དེ་ཚོང་གི་ག་རེ་ཟེར་བ་ད་ཅིག་ཀམ་པ་ནི་ཟེར་ན་རེད། ཚོང་སྡེ་གཅིག་རེད། དེ་ག་ནང་བཞིན་ཕིཊ་ནེས་གེ་ལ་རི་ཞུ་དེ་གཅིག་རེད། ཨ་ནི་དེ་ག་ནང་བཞིན་DS ཨིན་ཊར་ནེ་ཤ་ནལ་ཞུ་དེ་དེ་ཚོ་གི་ཚོང་འགྲེམས་བྱེད་མཁན་གྱི་ཨ་ནི་ཚོང་ཁང་ཟེར་ན་རེད། དེ་འདྲའི་གསུམ་ནས་ཨ་ནི་རིན་ཚད་འགྲེམས་ཤོག་འདུག་སེ་ནས་ཞུས་ཤག་གཞི་རྩའི་གི་ད་ལྟ་རཱ་དྷེ་མོ་ཧན་ཨིན་ཊར་ནེ་ཤ་ནལ་འདི་གི་ཐོག་ལ་ད་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། ད་2017་ནས་ཕལ་ཆེར་འགོ་བཙུགས་བྱས་18 19་བྱས་ནས་དེའི་རྩ་ནས་རང་ད་ཅིག་ སྤུས་གཟིགས་བྱས་བྱས་ནས་ཨ་ནི་ད་ལྟ་བར་དུ་བཙུགས་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ས་གནས་ཁག་ས་གནས་ས་ཐོག་ལ། དེའི་ནང་ལ་ད་ལྟ་བར་དུ་ཅིག་བཙུགས་བཞག་པ་ནང་ལ་སོ་སོ་སྒེར་གྱི་ཐོག་ནས་ཡང་བཙུགས་བཞག་མཁན་དཔེར་ན་དགའ་ལྡན་ཤར་རྩེ་རེད། དེ་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་ཨ་ནི་ཆོས་རིག་གི་སྐབས་ལ་བཀའ་འདྲི་གནང་སོང་། དགོན་སྡེ་གྲྭ་ཚང་ཁག་ལ་དེ་འདྲའི་གི་མཐུན་རྐྱེན་ཡོད་དམ་མེད་ཅེས། དེ་ཡིན་དུས་ག་ལ་དགོན་སྡེ་གྲྭ་ཚང་ཁག་ཁ་ཤས་ཀྱིས་སོ་སོ་རང་གིས་ཨ་ནི་ཁུར་བླངས་པའི་ཐོག་ནས་འདུག་སེ་བཙུགས་བསྡད་པའི་གི་གནས་སྟངས་ཆགས་བསྡད་པ། དེའི་ནང་ལ་དཔེར་ན་དགའ་ལྡན་ཤར་རྩེ་རེད། བློ་གསལ་གླིང་རེད། ཨ་ནི་དེ་གནས་ཆུང་དགོན་པ་རེད། དེ་ཚོ་ཚང་མ་དེ་ད་ལྟ་རཱ་དྷེ་མོ་ཧན་ཨིན་ཊར་ནེ་ཤ་ནལ། RMI གི་ཨ་ནི་ཅ་ལག་ད་ག་རང་འདི་ཅ་ལག་འདི་ཕལ་ཆེར་ངེད་ཀྱིས་དྲན་ཚོད་བྱས་པ་ན་འཇར་མ་ནི་ཡིན་ན་དེ་འདྲ་ཅིག་ཡུ་རོབ་ཅིག་ནས་ཅ་ལག་སླེབས་ཀྱི་ཡོད་རེད། དེ་འདྲའི་གི་ཅ་ལག་ཅིག་རེད། ཨ་ནི་ཕྱིས་སུ་ད་ལྟ་ཀོ་ལེ་གྷལ་ལ་གསར་དུ་ཨ་ནི་ཅིག་ད་ལྟ་ག་རེ་ཟེར་བ་ཕྱི་བཅོས་ཀྱི་ད་ལྟ་ཨོ་པན་ཇིམ་འདུག་སེ་བཙུགས་ཡོད་རེད། དེ་ཡིན་པ་ནི་རཱ་དྷེ་མོ་ཧན་ཨིན་ཊར་ནེ་ཤ་ནལ་ནས་ཞུས་པ་བྱས། ད་ལྟ་རྣམ་གྲོལ་གླིང་ལ་ད་ལྟ་མ་གི་སྦེང་ལོར་ལྷོ་སྤྱི་གི་བརྒྱུད་ནས་ཨ་ནི་ཀར་ནཱ་ཊ་ཀ་གཞུང་གི་ཡང་རོགས་དངུལ་ཅིག་འདུག་སེ་བྱས་ནས་རག་བསྡད་ཡོད་རེད། དེའི་གི་ནང་ལོགས་ལ་ད་ལྟ་སེ་ར་བྱེས་སྤྱི་ལ་རེད། སེ་ར་སྤྱི་ལ་ཆེད་དུ་རེད། ཨ་ནི་ད་ག་ནང་བཞིན་རྣམ་གྲོལ་གླིང་རེད། འདི་ཚོ་ཚང་མ་ད་ལྟ་རཱ་དྷེ་མོ་ཧན་ཨིན་ཊར་ནེ་ཤ་ནལ་གི་ཅ་དངོས་ཟེར་ན་རེད། དེའི་དེ་བེད་སྤྱོད་བཏང་བའི་ཐོག་ནས་འགྲོ་བསྡད་འདུག་དེ་ཞུ་ཡ་ཡིན། ད་ག་ནང་བཞིན་ཐོག་མ་དེ་ལ་སྔོན་མ་ནས་རྒྱུད་སྟོད་ལ་ད་ལྟ་མ་གི་བཙུགས་བཞག་དེ་RMI རཱ་དྷེ་མོ་ཧན་ཨིན་ཊར་ནེ་ཤ་ནལ་ནས་སྤུས་གཟིགས་གནང་བཞག་པ་ཅིག་འདུག་སེ་རེད། དེ་བཞག་བྱས་ཙང་དེ་ཡིན་དུས་ག་ལ། ཞུ་ཡས་ཀྱི་ཞུ་སྙིང་འདི་ག་རེ་ཡིན་ཟེར་ན། ད་ལྟ་སྤུས་གཟིགས་གནང་བྱས་ད་ལྟ་འདི་ལ་ཅིག་ད་ག་རང་ཚོགས་པ་འདིར་འདི་བྱས་ཏེ་འདི་གི་ནང་ལོགས་ལ་དེ་ལངས་བསྡད་མཁན་འདི་གི་སོ་སོའི་གི་ལས་བྱེད་སོ་སོའི་གི་རོགས་པ་འདི་ཚོ་ལ་སོ་སོ་རང་ཉིད་ལ་ག་ཚད་ཡིད་ཆེས་ཡོད་པ་ནང་བཞིན་ད་ག་ནང་བཞིན་ཁོང་ཚོ་ལ་ཡིད་ཆེས་བྱེད་པའི་ཐོག་ནས་ང་ཚོ་མཉམ་དུ་འགྲོ་གི་ཡོད། རྩ་བའི་ཅིག་ཡིད་ཆེས་མེད་པའི་ཐོག་ནས་ལས་ཀ་ཡོང་ཡ་ཁོ་རང་ཡོད་མ་རེད། ཅེས་འདི་ཡིན་དུས་གང་ལ། དེ་འདྲའི་གི་ཐོག་ནས་གནང་བཞག་དུས་ག་ད་ཚང་མས་གཞན་པ་འདི་ཚོ་གིས་ད་ག་རང་ཡག་པོ་འདུག་ལབ་བྱས་ནས་འདི་འགྲོ་སྐྱོད་ཀྱི་དཔེ་མཚོན་གྱི་ཚུལ་དུ་འདྲ་བོ་ཅིག་ཡིན། འདི་དང་མཉམ་དུ་ད་ཅིག་ག་རེ་ཟེར་དགོས་རེད་གོ། གོང་ཚད་འདི་ཚོ་ནི་ཏོག་ཙམ་ཏོག་ཙམ་མར་ལོ་རེ་ལོ་རེ་ནས་མར་ད་གང་ཡིན་ཟེར་ན་བཀུར་འོས་སྤྱི་འཐུས་མཆོག་གིས་མཁྱེན་གྱི་རེད་བ། Law of Demand དང་Law of Supply འགྲོ་སྟངས་དེ། ཨ་ནི་ལོ་རེ་ལོ་རེ་ནས་ཅ་ལག་གི་ཁྲོམ་ནང་ལོགས་ལ་མང་རུ་མང་རུ་མང་རུ་ཐོན་ཡོང་དུས་ག་ལ་ཁོ་གོང་ཚད་དེ་ཏོག་ཙམ་ཏོག་ཙམ་ཏོག་ཙམ་མར་ཆག་ཡག་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཡོང་བསྡད་པའི་གི་གནས་སྟངས་ཅིག་རེད་དེ་ཤག་གཞི་རྩའི་གི་ད་ལྟ་ང་ཚོ་དཔེར་ན་ཉེ་འཁོར་ལ་ད་ལྟ་དེ་ལ་ད་དྷ་རམ་ཀོཊ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་སྦག་སུ་ལ་ཡིན་པ་ཡིན་ན་རེད། དེ་ལ་ད་ལྟ་སྦུ་ལོ་ལའི་ཀམ་པ་ནི་གི་ཚོགས་པའི་གི་ཐོག་ནས་ཅ་ལག་དེ་སླེབས་བསྡད་ཤག་འདི་ཅ་ལག་འདི་ཚོ་འདུག་སེ་བལྟས་ཡོང་དུས་ག་ལ་ཡང་ཏོག་ཙམ་ཅིག་འཇུག་སྒོ་ཆེ་མདོག་ཁ་པོ་འདྲ་བོ་ཅིག་ཅིག་བུ་སུ་མཐོང་མདོག་ཁ་པོ་འདྲ་བོ་དེ་འདྲས་ཅིག་འདུག་ལབ་བྱས་ནས་འབྲེལ་ཡོད་ལས་བྱེད་ཚོས་གསུང་གི་འདུག་བྱས་ཙང་འདི་ཡིན་དུས་ག་ལ་ད་ལྟ་འདི་གི་ཐད་ལ་གང་ཉིད་དོན་སྙིང་རིན་ཚད་འགྲན་བསྡུར་གྱི་ཨ་ནི་ཅིག་ཤོག་གུ་དེ་དེ་སྔ་མེད་བསྡད་པ་དེ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་དེ་བཀུར་འོས་སྤྱི་འཐུས་གསུངས་བསྡད་པ་ཅིག་རེད། ཡིན་པ་ནི་ད་ལྟ་འབྲེལ་ཡོད་ཀྱི་ལས་བྱེད་ཚོ་གི་ཕྱག་ལས་གནང་བྱས་དེ་གི་ཐོག་ལ་ཅིག་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨ་ནི་ཅིག་གང་ཐུབ་ཐུབ་ཅིག་དང་སོ་སོའི་གི་ནང་གི་རྒྱུ་ལྟ་བུ་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྤྱི་པའི་གི་བང་མཛོད་ཀྱི་དངུལ་དེ་དེ་ལྟ་བུ་ཅིག་འཛིན་པའི་ཐོག་ནས་ག་རེ་ལབ་དགོས་རེད་གོ། སྐུལ་སློང་དང་ཕྱག་ལས་འདུག་སེ་གནང་བསྡད་ཀྱི་ཡོད་རེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཚོགས་གཙོ་མཆོག་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་སྐར་མ་ལྔ། ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་ཐོག་ལ་མཉམ་ཞུགས་བྱས་པའི་ཐོག་ནས་བསམ་ཚུལ་ཞུ་ཡ་ཡོད། གཙོ་བོ་ད་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་ཛ་དྲག་ཅིག་འོག་ལ་ཨ་ནི་འཛམ་བུ་གླིང་ཡོངས་ལ་གོད་ཆག་དེ་འདྲའི་བྱུང་བྱས་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་རྒྱ་གར་རེད། བལ་ཡུལ་རེད། ད་ག་ནང་བཞིན་འབྲུག་གཙོས་པའི་ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་པ་རེད། དེ་འདྲའི་གི་དཀའ་ངལ་གྱི་དུས་ཚོད་ཅིག་ལ་ང་རང་ཚོའི་གཞུང་གི་ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་ཛ་དྲག་གི་ཚོགས་ཆུང་བསྐོས། ཨ་ནི་ད་ག་ནང་བཞིན་མི་མང་གི་བདེ་སྡུག་ཆེད་དུ་ཕྱག་ལས་རབ་དང་རིམ་པ་མང་པོ་ཅིག་གནང་རེད། ལྷག་པར་དུ་འདི་འདྲའི་གི་ཛ་དྲག་ཅིག་ལ་སྨན་ཁང་ནང་ལོགས་ཕྱག་ལས་གནང་མཁན་ད་ཨེམ་ཆི་ཡིན་ན་རེད། སྨན་ཞབས་པ་རེད། ད་ག་ནང་བཞིན་ལས་བྱེད་ཀྱི་ཐོག་ནས་ཉེན་ཁ་ལ་མ་འཛེམས་པའི་ཐོག་ནས་དེ་འདྲའི་གི་ཕྱག་ལས་ཡག་པོ་ཅིག་འདུག་གནང་བསྡད་ཀྱི་འདུག་དེ་ག་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ཆགས་ཀྱི་ཡོད་རེད། དེ་ལ་ང་རང་ཚོས་ཀྱི་ཅིག་རོགས་སྐྱོར་བྱེད་པ་དང་། རྒྱལ་སྤྱིའི་གི་ཁུལ་ལ་ཨ་ནི་བོད་པ་ད་ལྟ་ཅིག་སྨན་ཁང་གི་ཐོག་ལ་ནང་ལ་ཕྱག་ལས་གནང་མཁན་སྨན་ཞབས་པ་ཡིན་ན་རེད། ཨེམ་ཆི་དང་དེ་འདྲས་ད་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། བརྒྱ་ཆ་སྐོར་བ་ཡིན་ན་དཔེ་མི་སྲིད་ཚད་མཐོན་པོ་རེད་ཤག་མི་རིགས་གཞན་པ་དང་བསྡུར་བ་ཡིན་ན། དེ་འདྲས་ཀྱི་ཛ་དྲག་ཅིག་ལ་ཨ་ནི་ང་རང་ཚོ་བོད་པའི་གི་ཐོག་ནས་སོ་སོའི་གི་ ལས་ཀའི་ཐོག་ནས་ཕྱག་ལས་གནང་བྱས་མི་མང་པོ་ཞེ་པོ་ཅིག་ལ་འདུག་སེ་ཅིག་རོགས་སྐྱོར་བྱེད་ཐུབ་པ་འདི་དངོས་གནས་སྤོབས་པ་ལྡན་པ་ཅིག་རེད། དེ་སོང་ཙང་མི་རིགས་ཀྱི་ཆེད་དུ་ཡང་ཅིག་ལ་རྒྱ་དང་སྤོབས་པ་ལྡན་པ་ཆགས་བསྡད་ཀྱི་འདུག་དེ་སོང་ཙང་ད་ཚོགས་པ་དང་དེ་ག་ནང་བཞིན་སྒེར་ད་མིང་འབོད་ཐུབ་ཀྱི་མ་རེད། སྤྱི་ཡོངས་ཀྱི་ཐོག་ནས་དེ་འདྲས་ཀྱི་ཛ་དྲག་ནང་ལ་ཕྱག་ལས་གནང་མཁན་ཡོངས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། དེ་ནས་ད་ལྟ་རྩིས་འགོ་གི་ཐོག་ནས་རྩིས་འགོ་བཞི་པ་ནང་ལོགས་ལ་ཉམ་ཐག་དང་ལས་བྱེད་ལ་སྨན་བཅོས་ཀྱི་མཐུན་འགྱུར་བྲིས་ཤག་ངས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་བཀའ་བློན་ལ་བཀའ་འདྲི་ཞུ་ཡས་ཅིག་ལ། ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཉམ་ཐག་ཟེར་དུས་ངོས་འཛིན་ག་འདྲས་ཅིག་བྱེད་ཀྱི་ཡོད་རེད། ཉེ་ལམ། ད་ཟླ་ཉིན་སྤྱི་ཟླ་ལྔ་པ་ནང་ལ་རེད། སྤྱི་ཟླ་ལྔ་པ་ནང་ལོགས་ལ་2020གི་ད་ལྟ་བོད་བརྙན་ང་ཚོ་གི་བོད་ཀྱི་ད་ང་ཚོ་ག་ཟེར་གི་རེད། དྲིལ་བསྒྲགས་ཀྱི་ད་ལྟ་གློག་བརྙན་ནང་ལོགས་ལ། ཨ་ནི་བགྲོ་གླེང་ཅིག་ད་བགྲོ་གླེང་ལབ་ན་རེད། གྲོས་བསྡུར་ཅིག་ནང་ལོགས་ལ། འཕྲོད་བསྟེན་གྱི་དྲུང་ཆེ། ཤེས་རིག་གི་དྲུང་ཆེ། ནང་སྲིད་ཀྱི་དྲུང་ཆེ་མཉམ་དུ་ཨ་ནི་ཉམ་ཐག་གི་གནད་དོན་ཅིག་ལ་དུ་བགྲོ་གླེང་གནང་བའི་སྐབས་སུ་ལ། འཕྲོད་བསྟེན་གྱི་དྲུང་ཆེ་ངོས་ནས་ངས་ཚིག་མར་བཀོད་བཞག་ཡོད། ཉམ་ཐག་འདི། ཉམ་ཐག་འདི་གའི་གི་ལ་ངན་པ། ཉམ་ཐག་དེ་ག་དུས་ཡིན་ན་ལས་ཀ་མི་ལབ་མཁན། དངུལ་ཏོག་ཙམ་རག་ན་ཆ་ཚང་ཆང་འཐུང་བཞག་པ། ཨ་མས་གཏོར་བཞག་པ། དེ་འདྲས་ང་ཚོ་ད་ལྟ་ང་རང་ཚོ་གཞུང་འབྲེལ་གྱི་ཨ་ནི་འདི་ནང་ལོགས་གཟིགས་ཡས་འདུག་བ། འདི་འཕྲོད་བསྟེན་བཀའ་བློན་གྱིས་གཟིགས་སོང་བས། ངས་དེ་ལས་བྱེད་དེ་སྐོར་ལ་ངས་འདུག་སྐད་ཆ་དྲིས་པ་ཡིན། སྤྱིར་བཏང་གི་ངས་གོ་ཐོས་བྱས་པ་ན་སེམས་ཤུགས་ཡོད་རེད། ལྷག་བསམ་ཅན་ལས་བྱེད་ཅིག་རེད་གསུང་གི་འདུག་ད་དངོས་ཡོད་ཀྱི་ཐོག་ནས་ས་གནས་ལ་ལས་ཀ་བྱེད་དུས་ཉམས་མྱོང་མ་འདྲ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་གཞུང་གི་ཉམ་ཐག་དང་མི་སྐྱོ་བོ་ལ་རོགས་སྐྱོར་བྱས་ཏེ་ང་རང་ཚོ་གཞུང་གི་ལས་འགན་རེད། དམངས་གཙོའི་སྒྲིག་འཛུགས་ནང་ལོགས་ལ་མི་སྐྱོ་བ་ཡིན་ན་རེད། གང་ལྟར་མི་མཐའ་ལྷུང་དུས་ངེད་ལ་ག་ཚད་ཡར་སྐྱོབ་ཐུབ་ཡས་ཀྱི་ནུས་པ་སྐྱོབ་ཐུབ་པ་ཡིན་ན། དེ་ལ་གཟིགས་རྟོག་གནང་ཐུབ་པ་ཡིན་ན་དེ་དམངས་གཙོའི་གི་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། དེ་སོང་ཙང་དེ་འདྲའི་གི་ཨ་ནི་ཚིག་བེད་སྤྱོད་བྱས་པ་ཡིན་ན། དེ་རྦད་འཛམ་བུ་གླིང་ཡོངས་ལ་ཡོངས་གྲགས་བྱས་བྱས་མཐོང་ཡོང་དུས། སོ་སོ་མཐོང་ཡོང་དུས་ཨ་ཁ་བསམ་སོང་། ད་དེ་འདྲ་དེ་ཇི་ལྟར་མ་གསུངས་ན་བསམ་སོང་། དེ་ཡིན་དུས་གཙོ་བོ་དཔལ་ལྡན་འཕྲོད་བསྟེན་བཀའ་བློན་གྱི་ཐོག་ནས་ང་རང་ཚོ་གཞུང་གི་ཐོག་ནས་ཉམ་ཐག་དང་པོ་དེ་གཟིགས་སོང་བས། དེ་ནང་བཞིན་དེ་ལ་ལམ་སྟོན་གྱི་གནང་ཡ་བྱུང་སོང་བས། དེ་སོང་ཙང་ང་ཚོ་གཞུང་གི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཉམ་ཐག་ལ་གཟིགས་ཚུལ་ག་འདྲ་ཡོད་རེད། དེ་གཅིག་བྱས། དཔལ་ལྡན་ཚོགས་གཙོ་མཆོག་ངས་མཐའ་མ་ཞུ་ཡ་གཅིག་ལ། ད་དེ་དུས་སྤྱི་ཟླ་ལྔ་པ་ནང་ལོགས་ལ་གཞོན་སྐྱེས་རེད། ད་ནང་བཞིན་མི་མང་ནང་ལོགས་ལ་གཅིག་གཅིག་ལ་རོགས་སྐྱོར་བྱེད་ཡ་གི་དེང་སང་ལས་གཞི་མང་པོ་བརྩམས་ཀྱི་ཡོད་རེད། བོད་པའི་གི་སྤྱི་ཡོངས་ཀྱི་ཐོག་ནས་དཔལ་འབྱོར་གྱི་གནས་སྟངས་ཡག་རུ་འགྲོ་དུས་གཅིག་གཅིག་ལ་ཕན་ཐོགས་སྒྲུབ་ཡ་དང་མི་མང་གི་དང་བླངས་ཀྱི་ངས་ག་དུས་ཡིན་ན་འདི་ལ་ཡག་པོ་ཅིག་བརྩི་གི་ཡོད། དེ་སྔ་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱུང་བ་རེད། དེ་འདྲའི་གི་གཅིག་གཅིག་ལ་རོགས་པ་བྱེད་པ་སྐབས་སུ་ལ་དང་བླངས་ཀྱི་རོགས་པ་བྱེད་པ་ཙམ་གྱིས་དེ་གཞུང་གི་ཡང་ལས་ཀ་ལས་དོན་སྒྲུབ་ཀྱི་མེད་པ་ཅིག་ལ་ངོས་འཛིན་བྱེད་རྒྱུ་ཡོད་མ་རེད། གཞུང་གི་ཐོག་ནས་དུས་རྟག་ཏུ་ད་ལྟ་བར་དུ་གཙོ་བོ་དུ་འགན་འཁྱེར་གྱི་ཡོད་རེད། ཡིན་ན་ཡང་ད་ལྟའི་གི་དུས་ཚོད་ཅིག་ལ་དཀའ་ངལ་འཕྲད་པ་སྐབས་སུ་ལ་གཞུང་གིས་མ་སྙོབ་ས། རང་བཙན་རྒྱལ་ཁབ་ཡིན་ན་ཡང་མི་སྐྱོ་བོ་ག་འདྲ་མང་པོ་འདུག་རོ། བོད་པ་གཞོན་སྐྱེས་ཀྱི་རྒྱ་གར་མི་སྐྱོ་བོ་ལ་ཚོགས་པ་ལ་རོགས་པ་བྱེད་མཁན་ག་འདྲ་མང་པོ་འདུག་དེ་སོང་ཙང་རྒྱ་གར་གཞུང་ཡང་འགྲོ་སོང་ན་འགྲིག་གི་ཡོད་རེད་པས། ང་ཚོ་དྲ་རྒྱ་ནང་ལོགས་ལ་མི་རེ་ཟུང་གི་ཁ་ཤུགས་ཆེ་ཆུང་གི་ཐོག་ནས་བཀའ་མོལ་གནང་བ་ཐོག་ལ་དེ་ལ་ལྟ་བྱས་འགྲོ་བྱས་ཨ་ནི་ཅིག་ང་རང་ཚོ་ནང་ཁུལ་ལ་ཅིག་ཉམ་ཐག་ལ་ཅིག་མཐོང་ཆུང་བྱས་དང་དེ་འདྲས་ཀྱི་བཀའ་མོལ་དེ་འདྲས་ཡོང་བསྡད་ཀྱི་འདུག་དེ་སོང་ཙང་གཙོ་བོ་ལན་འདེབས་ཞུ་དགོས་ས་འདི་གྲོས་ཚོགས་ར་བ་ཆགས་བསྡད་ཀྱི་ཡོད་རེད། བོད་མི་གི་བདམས་བཞག་རྒྱུ་སྤྱི་འཐུས་རྣམ་པ་ཆགས་ཀྱི་ཡོད་རེད། དེ་ལ་ལན་འདེབས་གནང་རོགས་གནང་། དྲ་རྒྱ་ནང་ལོགས་ལ་བཀའ་མོལ་རེ་རེ་གནང་ལོགས་ལ་ལན་འདེབས་དགོས་ཀྱི་མི་འདུག་ད་ལན་འདེབས་དོ་སྣང་བྱེད་དགོས་ཀྱི་རེད། དེ་ཡིན་ན་ཡང་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚེ་རིང་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྔོན་རྩིས་ཐོག་ལ་གང་ཡང་ཞུ་ཡ་མེད། སྤྱི་ཡོངས་ཀྱི་འདི་ཐོག་ལ་ག་ཅི་ཞུ་འདོད་བྱུང་ཟེར་ན། ད་ལྟའི་ཆ་ལ་ད་ལོ་ད་ང་ཚོའི་རྒྱ་ནག་ནས་ཐོན་པའི་ཝུ་ཧན་གྱི་ནད་ཡམས་ཀྱི་འདི་གི་གནས་སྟངས་དེ་འདྲའི་ཅིག་ཛ་དྲག་པོ་སྒང་ལ་ཨ་ནི་ཅིག་ད་སོ་སོ་ས་གནས་ས་ཐོག་གི་ཕྱག་ལས་གནང་མཁན་གཙོ་བོ་ས་གནས་འགོ་འཛིན་གཙོས་པའི་གི་སྨན་ཁང་གི་འགན་འཛིན་དང་ཨེམ་ཆི་རེད། ཨ་ནི་དེའི་ནང་གི་ཕྱག་ལས་གནང་མཁན་སྨན་ཞབས་དང་ཚང་མ། ཨ་ནི་ད་ལྟའི་གི་དང་བླངས་ཀྱི་ ཚོགས་ཆུང་དེ་རེད། ཨ་ནི་ས་གནས་ཀྱི་མི་མང་དང་དགོན་སྡེ་ཁག་ཚང་མ་གིས་ཧ་ཅང་གི་ཕྱར་གྲུ་མཉམ་འདེགས་བྱེད་ནས་ལས་ཀ་ཡག་པོ་བྱས་སོང་། ད་ལྟའི་འདི་མ་ཚད་པའི་གི་ད་ལྟའི་ས་གནས་སོ་སོ་ས་གནས་དེ་ལ་ཧུན་སུར་ས་གནས་འདྲ་བོ་བྱས་ན། ཕལ་ཆེར་སྨན་ཁང་ད་བོད་པའི་གི་གནས་སྡོད་སྨན་ཁང་ག་བ་ལས་མ་རག་པ་དང་ཤོས་RT-PCR་དེ་སུ་ས་གནས་རང་བྱེད་ཐུབ་ཡ་གི་དེ་འདྲའི་གི་བཀའ་ཅིག་དང་། ཨ་ནི་ད་ལྟ་ཟུར་བཀག་དེ་ཚོ་ཧ་སང་གི་ཚད་ལྡན་པ་ཡག་པོ་དེ་འདྲའི་ཅིག་ཚང་མས་གི་ཕྱར་གྲུ་མཉམ་འདེགས་ཡག་པོ་གནང་སོང་། འདི་ལ་ད་ལྟའི་གི་ང་རང་ཚོ་གནས་ཀྱི་མངའ་སྡེའི་གཞུང་གི་ཧ་ཅང་གི་མཐུན་རྐྱེན་ཡག་པོ་གནང་བ་དང་། ཨ་ནི་ཡང་ད་སོ་སོ་ས་གནས་དང་འབྲེལ་བ་ཆགས་ས་དང་། ས་གནས་ཀྱི་ཡང་མངའ་སྡེ་གི་སྨན་ཁང་དེ་ཚོ་གི་མཐུན་འགྱུར་དང་ཕྱག་རོགས་དཔེ་ཡག་པོ་གནང་སོང་། བྱས་ཙང་དེ་རིང་འདིའི་གོ་སྐབས་བརྒྱུད་ནས་ཨ་ནི་ང་རང་ཚོ་གནད་ཡོད་ཀྱི་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་དང་། ཨ་ནི་ཡང་སོ་སོ་ས་གནས་རང་གི་གནད་ཡོད་ཀྱི་མངའ་སྡེ་གི་ཕྱག་ལས་གནང་མཁན་དང་། ཨ་ནི་སོ་སོ་ས་གནས་ཀྱི་འགན་འཁྱེར་ནས་ཧ་ཅང་གི་ཡག་པོ་གནང་ནས་ད་ལྟའི་ཆ་ལ་ཕལ་ཆེར་ང་ཚོའི་ས་གནས་ཀྱི་གནས་སྟངས་འདི་དེ་འདྲའི་ཀོ་བིད་གནས་སྟངས་ཡག་ཤོས་འདྲ་བོ་ཆགས་ཡོད་བསམ་གྱི་འདུག་བྱས་ཙང་འདིའི་ཐོག་ལ་ཚང་མ་དུས་གོ་སྐབས་འདི་བརྒྱུད་ནས་ཚང་མ་ལ་ཐུགས་རྗེ་ཆེ། དམིགས་བསལ་གྱི་ལོ་ཆུང་ཆུང་མང་པོ་ཅིག་ད་ལྟ་སྨན་ཞབས་ཀྱི་འདི་འདྲའི་སློབ་སྦྱོང་ཐོན་བཞག་རྒྱུ་ཚོ་ས་གནས་ས་ཐོག་ལ་དང་བླངས་ཡོང་བྱས་ནས་དངོས་གནས་ཅིག་མི་ཐེམ་པ་ཐེམ་པ་ལ་ཕྱིན་བྱས་ནས་བརྟག་དཔྱད་གནང་ཡ་ད་ཚོ་དཔེ་ཡག་པོ་བྱུང་བྱས་སོང་། བྱས་ཙང་འདི་ང་ཚོ་ཅིག་མ་འོངས་པའི་མིག་ལྟོས་ཡོད་པ་ཅིག་དང་ཡག་པོ་ཅིག་བྱུང་སོང་བསམ་པ་ཅིག་བྱུང་སོང་། དེ་དེ་བཞིན་གྱི་ད་འདིའི་གི་ནད་ཡམས་འདིའི་སྐབས་ལ་ནི་སོ་སོ་ས་གནས་ཙམ་མ་རེད་རོ། ས་གནས་ག་བ་ལ་ཡིན་ནའི་གི་ཕྱག་ལས་སྨན་ཞབས་པ་དང་ཕྱག་ལས་གནང་མཁན་མང་པོ་ཅིག་གིས་ད་སོ་སོ་གནས་ཡུལ་གྱི་ང་ཚོ་གཞིས་ཆགས་ཁག་དེ་འདྲ་ལས་དེ་འདྲ་རྗེས་སུ་དེ་ཚོ་དེ་གས་དེ་དཔེ་ཡག་པོ་བྱུང་སོང་བསམ་ནས། དེ་བྱས་ནས་ཚང་མ་ལོ་ལ་དངོས་གནས་བསྔགས་བརྗོད་དང་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་དབུས་ནས་མར་ག་རེ་ལམ་སྟོན་གནང་བ་ཡིན་ན་དེ་ཅིག་ད་ས་གནས་འགའ་ཤས་ཁྱི་མ་གི་རེད་བྱས་ནས་དེ་ང་རང་ཚོ་དེ་འགའ་ཤས་དངོས་གནས་ཅིག་བྱིའུ་ཅིག་དམ་དྲག་བྱས་དེ་འདྲས་བྱས་ནས་སྲུང་བརྩི་ཞུ་གི་འདུག་ཡང་ས་གནས་འགའ་ཤས་དེ་དེ་འདྲས་འདྲ་བོ་ཅིག་གི་ཏག་ཏག་འདྲ་བོ་ཅིག་བྱེད་ཀྱི་མེད་པ་འདྲ་བོ་ཅིག་དེ་འདུག་དེ་མི་མང་ནང་ལ་དེ་འདྲས་མཐོང་ཚུལ་མང་པོ་ཞིག་འདུག་ཨ་ནི་ག་ཟེར་ན་དེ་ཕྱག་ལས་གནང་མཁན་ལ་དཀའ་ངལ་ཞེ་པོ་ཅིག་འདུག་དེ་ང་ཚོའི་དེ་ལ་ཨེ་འདྲས་དམ་དྲག་བྱེད་ཀྱི་འདུག་ང་ཚོའི་ཕར་ཕྱོགས་དེ་ལ་དེ་གམ་གྱི་དམ་དྲག་མི་འདུག་ལབ་ཡ་དེ་ཅིག་ཅི་ནི་ས་གནས་ལ་ཡག་ག་བྱུང་ཡོད་རེད། ག་རེ་ཡིན་ནའི་དེ་འདྲས་མ་འོངས་པ་གི་དེ་འདྲས་ཏག་ཏག་ཅིག་ལག་ལེན་འཁེལ་གྱི་མེད་ན་དེ་ཚོ་ལ་དེ་དཔག་པའི་གི་ག་རེ་ཡིན་ནའི་ཅིག་ད་གཞུང་ནས་མར་ག་རེ་གནང་དགོས་ཡིན་ན་ཅིག་གནང་དགོས་འདུག་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ཁྲིམས་དང་སྒྲིག་གཞི་དེ་ག་རེ་སྲུང་བརྩི་ཞུ་དགོས་ན་ཚང་མ་གི་གཅིག་མཚུངས་ཅིག་ཞུས་པ་ཡིན་ན་ཚང་མ་ལ་ཕན་ཐོགས་ཡོང་གི་རེད། བྱས་ཙང་འདིའི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་ཅིག་བཞེས་གནང་དགོས་འདུག་ཞུ་ཡ་ཡིན། ཨ་ནི་ད་ཁ་སང་དེ་བ་ང་ཚོ་ལ་མང་པོ་ཅིག་དེ་ཅིག་འདུག་ལྡི་ལི་དེ་བ་ལ་ད་གཞོན་སྐྱེས་མང་པོ་ཅིག་ཨ་ནི་ད་ཅིག་འདུག་ཟེར་བ། ས་གནས་ག་བ་ག་ས་སླེབས་མཁན་འདི་ཚོ་དེ་གི་ད་ཅིག་ཐ་མག་དང་ཅིག་ཆང་རག་མང་པོ་ཅིག་འཐུང་བྱས་ན་འདི་ཨིན་ཏྲེ་སི་འཁྱམས་བསྡད་མཁན་མང་པོ་ཞིག་དེ་འདྲས་འདུག་ལབ་ཀྱི་འདུག་ད་དེ་འདྲས་ཅིག་གི་ཨ་ནི་འཕྲོད་བསྟེན་གྱི་གཟིགས་རྟོག་བྱུང་ཡོད་ན་མེད་ན། དེ་འདྲས་ཡིན་ན་དེ་ཚོ་དེ་གི་དེ་ལ་དམིགས་བསལ་གྱི་ར་ཅིག་ག་རེ་ད་ཀ་འདི་ཚོ་ལས་སླ་པོ་ད་མེད། སུ་ས་གནས་ས་ཐོག་ལ་དེ་འདྲས་ཡོད། དེ་ཚོ་དེ་གི་དེ་འདྲས་མང་པོ་ཡོད་པ་ན་མ་འོངས་པ་ཨ་ནི་དེ་ཚོ་ཅིག་ས་གནས་ད་ག་རང་མེད་ན་ཡང་གཞན་པ་ནས་སླེབས་རྒྱུ་དེ་ཚོ་ཡིན་ནའི་དཀའ་ངལ་ཨ་ནི་ཅིག་ལྟ་རྟོག་ག་འདྲས་བྱེད་དགོས་རེད། དེ་ཚོ་དེ་གི་དེ་ལ་ད་ཅིག་ང་ཚོའི་སྤྱི་ཚོགས་ནང་ལ་མི་འབོར་ཉུང་ཉུང་རེད་ལ། དེ་འདྲ་གཞོན་སྐྱེས་མང་པོ་དེ་འདྲའི་འཕྲོ་བརླག་འགྲོ་བ་ཡིན་ན་དཔེ་བློ་ཕམ་རེད། དེ་ཚོ་དེ་གི་དེ་ལ་ཨེ་འདྲའི་གཟིགས་རྟོག་བྱུང་ཡོད་ན་དེ་ཚོ་དེ་ལ་ཐབས་ལམ་དེ་ཅིག་ག་རེ་འདྲ་བོ་གཟིགས་ཡོད་ན་ཞུ་ཡ་ཡིན་པ། ཚོགས་གཙོ་ཐུགས་རྗེ་གནང་། སྤྱི་འཐུས་བློ་བཟང་གྲགས་པ་ལགས། དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་དང་འབྲེལ་བའི་ནས་སོ་སོའི་ངོས་ནས་བསམ་ཚུལ་ཁ་ཤས་ཞུ་ཡ་ཡོད་ཅེས་ཅིག་དེ་ཞུ་ཡ་ཡིན། ཐོག་མ་དེ་ལ་ནས་ད་ཐེངས་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་ཀྱིས་ནས་ད་འཛམ་གླིང་ས་ཕྱོགས་ཡོངས་སུ་རྫོགས་པ་ཕལ་ཆེར་འགྲོ་བ་སེམས་ཅན་ཐམས་ཅད་ལ་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་འདུག་ཅེས་བྱུང་ཡོད་རེད། དེ་ལྟ་བུའི་གནས་སྟངས་ཅིག་གི་འོག་ལ་ནི་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་ནི་ཅིག་ག་རེ་ཟེར་དགོས་རེད། སྨན་ཁང་དང་སྨན་པ། སྨན་ཞབས་པ་ཟེར་དེ་གལ་ཆེན་པོ་ག་འདྲ་ཅིག་ཡིན་མིན་དེ་ཚོར་བ་གསར་བ་ཅིག་སླེབས་ཐུབ་པ་བྱུང་ཡོད་པ་དང་ངེས་ཤེས་གསར་བ་ཅིག་སླེབས་ཐུབ་པ་བྱུང་ཡོད་རེད། དེ་ལྟ་བུ་གི་ཛ་དྲག་གི་དུས་ཚོད་དེའི་ནང་ལོགས་ལ། མི་ཚང་མ་སོ་སོ་ནང་ལ་ཡང་འཛུལ་བྱས་ཕྱི་ལོགས་ལ་ཁྱོན་ནས་འགྲོ་མི་ཕོད་ཡ་དང་འགྲོ་བ་ལ་ཨ་ནི་དོགས་ཟོན་བྱེད་དགོས་པའི་གནས་སྟངས་དེའི་འོག་ལ། ད་སྨན་པ་དང་སྨན་ཞབས་པ་རྣམ་པ་ཚོ་གིས་སྲོག་འབེན་ལ་བཙུགས་བྱས་མདུན་ལ་ཐོན་བྱས་ཨ་ནི་ག་རེ་ཟེར་དགོས་རེད། ད་འགྲོ་བ་སེམས་ཅན་ཐམས་ཅད་ལ་ད་ བདེ་བ་སྤྲད་ཟེར་ན་མི་འདུག་ད་ལུས་ངག་ཡིད་གསུམ་ལ་ནི་ཞབས་ཕྱི་ཞུས་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་ན་ཡང་ད་ང་རང་ཚོ་གི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་འོག་གི་ས་གནས་ཁག་ཡོངས་སུ་རྫོགས་པ་གི་སྨན་ཁང་དང་སྨན་པ་རྣམ་པ། སྨན་ཞབས་པ་རྣམ་པ། སྨན་ཁང་དང་འབྲེལ་བའི་ལས་བྱེད་རྣམ་པ། དེ་དག་ཐམས་ཅད་ཡོངས་སུ་རྫོགས་པ་གི་དཔེ་མི་སྲིད་ཀྱི་གཟེངས་སུ་བསྟོད་པའི་ཕྱག་ལས་གནང་སོང་། འདི་ལ་གུས་བཀུར་ཡི་རང་ཞུ་ཡ་ཡིན། དེ་ཡིན་དུས་ཨ་ནི་དེ་ལྟ་བུའི་གི་ཨ་ནི་ཕྱག་ལས་གཟེངས་སུ་བསྟོད་པའི་གནང་མཁན་དེ་དག་ལ་འཛམ་བུ་གླིང་སྤྱི་ཡོངས་ཀྱི་གཟིགས་ཚུལ་གསར་བ་ཅིག་དང་དེ་ཚོ་ལ་ཨ་ནི་སྲུང་སྐྱོབ་དང་དེ་ཚོ་ལ་ཨ་ནི་ཐོབ་ཐང་དང་དེ་ཚོ་ལ་མཐུན་རྐྱེན་སྦྱོར་སྤྲོད་ཀྱི་རྣམ་པ་གསར་བ་ཅིག་ཐོན་ཡོང་དུས་ང་ཚོ་གི་ཡིན་ན་ཡང་དེ་ལུགས་ཀྱི་ད་སྨན་ཞབས་པ་དེ་ཚོ་གི་གླ་ཕོགས་ཡིན་ན་རེད། བགྲེས་ཕོགས་ཡིན་ན་རེད། བགྲེས་ཤག་ཡིན་ན་རེད། གང་ཅིའི་ཐོག་ནས་ཨ་ནི་གང་ལྟར་འགན་ལེན་ཐུབ་པ་དང་བདེ་འཇགས་ཡོད་པ་ཅིག་སྦྱོར་སྤྲོད་བྱེད་ཡས་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་འདུག་ད་ཐེངས་ཏོག་དབྱིབས་ནད་རིམས་ནད་འདིའི་རྐྱེན་པས་ཀྱི་གནད་དོན་འདིའི་ཐོག་ལ་ད་མ་འོངས་པ་ཏན་ཏན་ཡོང་གི་རེད་བསམ་འདུག་འདི་ལྟ་བུ་གི་རིམས་ནད་ཆབ་སྲིད་ཀྱི་ཐོག་ནས་ག་ཡོང་སྲིད་པ་རེད། སྤྱི་ཡོངས་ཀྱི་རང་བྱུང་ཁོར་ཡུག་གི་རྐྱེན་པ་ག་ཡོང་སྲིད་པ་རེད་བསམ་འདུག་དེ་ཡིན་དུས་དེ་དང་དེ་འདྲ་བའི་གནས་སྐབས་སུ་ང་ཚོའི་སྨན་ཞབས་པ་དང་སྨན་པ་རྣམ་པ་ཚོ་གིས་ཨ་ནི་ད་གང་ལྟར་ཧ་ཅང་གི་གལ་གནད་ཆེ་བའི་ཕྱག་ལས་ཅིག་གནང་ཡོང་དུས་དེ་ཚོ་ལ་ཆེ་མཐོང་དང་དེ་ཚོ་ལ་མཐུན་རྐྱེན་སྦྱོར་སྤྲོད་བཟོ་དགོས་དེ་གལ་ཆེན་པོ་ཞེ་དྲག་རེད་བསམ་འདུག་དེ་དང་མཉམ་དུ་ད་གོང་ལ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་རེད། ད་ང་ཚོ་ཨ་ནི་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ་ཁག་ལ་ཚང་མ་ལ་ཨ་ནི་སྨན་ཁང་ཡོད་རེད། སྨན་ཁང་ནང་ལོགས་ཀྱི་མཐུན་རྐྱེན་སྤྲད་དེ་ཧ་ཅང་གི་རླབས་ཆེན་པོ་རེད། སྨན་རིན་ཕྱེད་བཅག་དང་སྨན་རིན་ཡོངས་སུ་རྦད་དེ་བཅག་ཡས་ལ་སོགས་པ་རིན་མེད་སྒང་ནས་འདུག་ཅེས་གནང་བསྡད་ཡོད་རེད། དེའི་སྒང་ལ་ཡིན་ན་ཡང་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་བར་དུ་ཨ་ནི་དགོན་སྡེ་ཁག་གི་སྨན་ཁང་དེ་ཚོ་ལ་ཞེ་པོ་ཅིག་མཐུན་རྐྱེན་སྦྱོར་ཡོད་མེད་དེ་གསལ་པོ་རེད། དེ་དུས་ཁོང་རྣམ་པ་ཚོ་གིས་སོ་སོ་རང་གིས་རང་ཁ་རང་གསོ་དང་སོ་སོ་རང་གིས་ཨ་ནི་ཐབས་ཤེས་བཏོན་བྱས་དེ་ལྟ་བུའི་གི་ཕྱག་ལས་ཅིག་གནང་ཡོད་དུས་ཧ་ཅང་གི་གུས་བཀུར་ཡི་རང་ཞུ་འོས་པ་ཅིག་རེད་བསམ་དང་། དེ་འདྲ་ཡིན་དུས་དེ་ལྟ་བུའི་གི་ཨ་ནི་སྨན་ཁང་དེ་ཚོ་ལ་མ་འོངས་པ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཡིན་ན་རེད། འཕྲོད་བསྟེན་ལས་ཁུངས་ཀྱི་ཐུགས་འགན་གཙོ་བོ་བཞེས་ན་རེད། གང་ལྟར་ཁོང་རྣམ་པ་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་དོན་གཅོད་རྣམ་པ་ཚོ་བརྒྱུད་བྱས་ཨ་ནི་དགོན་སྡེ་ཁག་གི་སྨན་ཁང་དེ་ཚོ་ལ་སྦྱིན་བདག་ཨ་ནི་འཚོལ་སྒྲུག་བྱས་ཡིན་ན་རེད། ཡིག་ཆ་སྒང་ལ་མཐུན་རྐྱེན་སྦྱོར་ཡ་ཡིན་ན་རེད། སྨན་དེ་ཚོ་མཐུན་རྐྱེན་སྦྱོར་སྤྲོད་བཟོ་ཡ་ཡིན་ན་རེད། གང་ལྟར་གང་ཅིའི་ཐོག་ནས་ཨ་ནི་ཕྱག་རོགས་གནང་དགོས་དེ་གལ་ཆེན་པོ་རེད་བསམ་འདུག་དེ་མ་གཏོགས་ཨ་ནི་ད་ཁོང་རྣམ་པ་གིས་གནང་བསྡད་པ་རེད། མ་འོངས་པར་གནང་དགོས་ཤག་འདྲ་ཅིག་གི་རྣམ་པ་ཅིག་ཐོག་ནས་བསྡད་བསྡད་པ་ཡིན་ན། ཨ་ནི་དེ་ག་ཨ་ནི་ཏག་ཏག་ཅིག་བསྡད་མ་རེད་བསམ་འདུག་དེ་འདྲ་ཡིན་དུས་ཨ་ནི་དེ་ཚོ་སྒང་ལ་དཔེ་མི་སྲིད་གལ་ནས་ཐུགས་འགན་བཞེས་ཏེ་གལ་ཆེན་པོ་རེད་བསམ་འདུག་མཐའ་མ་དེ་ལ་ད་ལྟ་བར་དུ་ད་ང་ཚོ་ཏོག་དབྱིབས་རིམས་ནད་འདི་ལྟ་བུའི་གནས་སྟངས་ཀྱི་འོག་ལ་ང་ཚོའི་བོད་པ་ལ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་རེད་བསམ་པ་ང་དེ་འདྲའི་འདྲ་ཞིག་དྲན་འདུག་རེད་བ། དེ་འདྲ་ཡིན་དུས་གང་ལྟར་ཀྱང་ཅིག་ཛ་དྲག་ཞེ་པོ་ཞེ་པོ་དེ་འདྲ་ད་གལ་བྱུང་མ་སོང་བསམ་པ་དྲན་འདུག་དེ་ལ་ཡང་གཙོ་བོ་དེ་ད་སྨན་ཁང་དང་སྨན་ཞབས་པ་གཙོ་བོ་འཛིན་སྐྱོང་བཀའ་ཤག་གིས་ཐུགས་འགན་བཞེས་བྱས་འཆར་གཞི་བཏིང་བྱས་མཐུན་རྐྱེན་སྤྲད་བྱས་ཨ་ནི་གཤམ་འོག་ལས་བྱེད་རྣམ་པ་ཚོ་གིས་ཕྱར་བ་གྲུ་འདེགས་དཔུང་པ་མཉམ་གཤིབ་བྱས་བྱས་ཚང་མ་གིས་ད་ཕྱོགས་ཡོངས་ནས་མི་མང་ཚང་མ་གིས་ནི་ཡང་ད་ཅི་དེའི་ཐོག་ལ་མཐུན་རྐྱེན་སྦྱོར་སྤྲོད་བཟོ་བསམ་ཚུལ་བཏོན། འོ་དེ་འདྲ་བྱས་བྱས་གང་ལྟར་ཀྱང་ང་ཚོའི་བོད་པའི་སྤྱི་ཚོགས་འདི། བཙན་བྱོལ་བོད་པའི་སྤྱི་ཚོགས་འདི་ལ་ཧ་ཅང་གི་ཛ་དྲག་དང་རྦད་དེ་ཞེ་པོ་ཅིག་གི་བློ་ཡུལ་ལ་མི་ཤོང་ཡས་ཀྱི་དེ་འདྲའི་གི་གནས་སྟངས་དེ་མ་བྱུང་ཡས་དེ་ཁྱེད་རྣམ་པའི་བཀའ་དྲིན་ཡིན། ད་ལྟ་ཡིན་ན་ནད་རིམས་ནི་འགྲོ་དང་འགྲོ་བཞིན་པ་ཡིན་དུས་ཨ་ནི་དེ་ལུགས་འཐུས་ཤོར་མ་བཏང་པའི་ཐོག་ནས་ཨ་ནི་ཡག་པོ་བྱུང་ཡོང་ཡས་ཀྱི་རེ་བ་ཡོད། དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་དང་པོ་ནས་ཨ་ནི་ཁོང་གི་དགོངས་ཚུལ་ནང་ལ་ ཨ་ནི་ཉེན་ཁ་ལ་མ་འཛེམས་པའི་ཐོག་ནས་ཨེམ་ཆི་རྣམ་པ་རེད། དེ་ག་ནང་བཞིན་སྨན་ཞབས་པ་རྣམ་པ་རེད། དེ་དང་དེ་ནང་བཞིན་ས་གནས་ས་ཐོག་ལ་སྤྱི་སྒེར་ཚོགས་སྡེ་ཁག་ནས་འབུར་དུ་ཐོན་བྱས་ནས་དང་དུ་བླངས་བྱས་ནས་ཨ་ནི་ཕྱག་ལས་གནང་ཡོད་པའི་གི་རྣམས་ནང་ལོགས་ལ་རྣམ་པ་རྣམས་ལ་བསྔགས་བརྗོད་གནང་བ་འདི་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། རེད། ང་ཚོ་སྤྱི་བཏང་གི་ཞུ་སྲོལ་ཡོད་རེད། བཟང་པོ་ལ་ཇ་ཆང་ཟེར་ལབ་བྱས་ནས་ཁོ་བཟང་པོ་ལ་བཟང་ལན་དེ་དགོས་ཡ་དེ་ཁོ་གལ་ཆེན་པོ་རེད། ཅེས་འདི་འདྲ་ཡིན་དུས་ག་ལ་དེ་དང་མཉམ་དུ་ནི་བཀའ་འདྲི་ཕེབས་ཡ་གཅིག་ལ་རྩིས་འགོ་ཨང་བཞི་པ་ཉམ་ཐག་དང་ལས་བྱེད་རྣམས་ལ་སྨན་བཅོས་མཐུན་འགྱུར་གྱི་འོག་ནས་ཨ་ནི་སྔོན་མ་ཛ་དྲག་གི་ཨ་ནི་གནས་སྟངས་འོག་ནས་ཉམ་ཐག་རྣམས་ལ་ཟད་འགྲོའི་རིགས་བགོ་འགྲེམས་བྱེད་ཡ་དང་ཨ་ནི་དེའི་གི་ཐད་ལ་ནང་ཤེས་འཕྲོད་གསུམ་གྱི་དྲུང་ཆེ་རྣམ་པ་ཕེབས་བྱས་ཨ་ནི་བོད་ཀྱི་སྒྲ་སྙན་གྱི་ཐོག་ལ་གཏམ་བཤད་གནང་བའི་སྐབས་ལ། འཕྲོད་བསྟེན་དྲུང་ཆེ་གི་ཐོག་ནས་ཨ་ནི་ཉམ་ཐག་རྣམས་ཀྱི་ཐད་ལ་ཚིག་དེ་བློ་ཁ་མ་ཁེངས་པའི་གི་དེ་འདྲའི་གི་ཚིག་དེ་འདྲའི་བེད་སྤྱོད་གནང་སོང་། དེ་ཚོ་འཕྲོད་བསྟེན་བཀའ་བློན་གྱིས་མཐོང་ཡོད་ན་ཞེས་བྱས་ནས་བཀའ་འདྲི་གནང་བ་རེད། དྲང་པོ་ཞུ་བ་ན་ང་དེ་ལྟ་ཡ་བྱུང་མ་སོང་། ཨ་ནི་ལྟ་ཡ་བྱུང་མེད་དུས་ག་ལ་དེའི་ཐད་ལ་ལམ་སྟོན་གས་ཞུ་ཡ་བྱུང་མ་སོང་། ཡིན་པ་ཡིན་ན་ད་ད་རེས་བཀུར་འོས་སྤྱི་འཐུས་མཆོག་གིས་འདི་གླེང་སློང་གནང་བ་རེད། ཕར་འགྲོ་ཅིག་ལྟ་གི་ཡིན། ཨ་ནི་གལ་ཏེ་དེ་འདྲའི་གི་དངོས་གནས་ཅིག་ང་ཚོ་སེམས་ལ་ཕོག་པོ་ཅིག་དང་ཨ་ནི་ཅིག་ཏག་ཏག་མ་བདེ་བ་ཅིག་ཆགས་ཡོད་ན་ང་ཚོ་བཟོད་བསྲན་ཞུ་ཆོག་གི་རེད་ཟེར་ནས་ཞུ་ཡ་ཡིན། དེ་ག་ནང་བཞིན་ཉམ་ཐག་གི་ཐོག་ལ་ཨ་ནི་ཁ་ལོ་ར་གོ་ངོས་འཛིན་བྱེད་ཕྱོགས་དེ་ཅིག་གསུང་གི་འདུག་ད་ད་ལྟ་འདི་ལ་རྩ་བའི་བཀུར་འོས་སྤྱི་འཐུས་མཆོག་གིས་གཟིགས་པ་ཡིན་ན་ཉམ་ཐག་འདི་གི་ཐད་ལ་ལམ་སྟོན་ཟེར་ནས་རྩ་འཛིན་ལམ་སྟོན་གསལ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་དེའི་གི་ནང་ལོགས་ལ་ཉམ་ཐག་རྒས་གཅོང་མགོན་མེད་ཀྱི་ཉམ་ཐག་ལོ་གཞོན་ནད་མནར་གྱི་ཉམ་ཐག་ཕྲུ་གུ་མང་བའི་གི་ཉམ་ཐག་དེ་འདྲ་ཅིག་ཉམ་ཐག་རིགས་གསུམ་གྱི་ཆགས་སྟངས་དེ་ག་འདྲ་ཡིན་མེད། དེ་ལ་ཆ་རྐྱེན་ག་རེ་ག་རེ་ཡིན་མེད། དེ་ཁོ་རང་ཁོ་རང་ཁ་ཁ་ཅིག་ཡོད་རེད། ཨ་ནི་དེའི་གི་འོག་ནས་ཨ་ནི་ས་གནས་ས་ཐོག་ལ་ཨ་ནི་ཉམ་ཐག་ཚོགས་ཆུང་དེ་ས་གནས་འགོ་འཛིན་གྱི་དབུ་ཁྲིད་པའི་ཐོག་ནས་ཡོད་བསྡད་དུས་སྒང་ལ་དེའི་གི་ཨ་ནི་ཡ་འདུག་བྱས་ནས་འོས་བབ་འཚམས་པ་ཚོ་ཨ་ནི་རྒྱབ་སྐྱོར་ཞུས་པའི་ཐོག་ནས་དབུས་ལ་ཡ་ཕེབས་ཀྱི་ཡོད་རེད། དབུས་ནས་ཡིན་པ་ན་བསྐྱར་དུ་ད་གིན་དེ་ཨིན་ཇི་སྐད་ལ་མ་སོང་ན་ཁ་རའི་ཊི་རི་ཡ་པ་ནི་ཚོགས་གཙོ་མཆོག་དེ་འདང་བའི་གི་དེ་ཏག་ཏག་མཚུངས་པ་ཅིག་ཡིན་པ་ན་དེ་ཚོ་ཨ་ནི་ཉམ་ཐག་ཁོངས་ལ་འདུག་བྱས་ནས་བླུག་གི་ཡོད་རེད། དེ་མ་ཡིན་པའི་གི་ད་ང་ཉམ་ཐག་ཡིན་ཁོ་ཉམ་ཐག་ཡིན་ཟེར་ལབ་བྱས་ནས་ནང་སྲིད་ལས་ཁུངས་ཡིན་ན་རེད། ཤེས་རིག་ལས་ཁུངས་ཡིན་ན་རེད། འཕྲོད་བསྟེན་ལས་ཁུངས་ཡིན་ན་རེད། ད་སྒོ་ནས་ཡར་འཛུལ་ཡོང་བའི་གི་གནས་སྟངས་དང་ཨ་ནི་བཀའ་བློན་རྩ་བར་དུ་ཤར་རྒྱག་ཡོང་བྱས་ནས་ད་ང་ཉམ་ཐག་ནང་ལ་མ་བླུག་ན་ཚེ་ཆོད་གི་མེད་པ་དེ་འདྲའི་གི་གསུང་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་གཞི་རྩའི་གི་ད་ཉམ་ཐག་དེ་སུ་ཡིན་པ་ཡིན་ན་ང་ཚོའི་གི་ལྟ་སྟངས་ལ་གཅིག་དགའ་དྲགས་ནས་དང་གཅིག་ཡག་དྲགས་ནས་དེའི་ནང་ལ་འཛུལ་གྱི་ཡོད་པ་ཅིག་དང་དེའི་ནང་ལ་བསྡད་ཨེ་ཐུབ་ལྟ་གི་ཡོད་པ་དེ་འདྲའི་ཅིག་ངོས་འཛིན་ཞུ་གི་མེད། འདི་འདྲའི་བྱེད་རྒྱུ་ཡོད་མ་རེད། བྱེད་སྲིད་ཀྱི་མ་རེད་དྲན་གྱི་འདུག་བྱས་ཙང་འདི་ཡིན་དུས་ག་ལ་ཉམ་ཐག་ལ་དུས་ག་ལ་ཉམས་རྒུད་པོ་ཅིག་དང་དེའི་གི་ད་ཅིག་དཀའ་ངལ་ཅིག་གི་ནང་ལོགས་དང་ཅིག་ག་རེ་ན་ཅིག་བཟང་བའི་གི་བཟང་ཕྱོགས་ཡག་བའི་གི་རྣམ་པ་ཅིག་མིན་པ་དེ་གསལ་པོ་ཞེ་དྲག་རེད། ཚིག་ཁོ་རང་གི་ཐོག་ནས། བྱས་ཙང་འདི་ཡིན་དུས་ག་ལ་དེ་ཚོ་ལ་ད་ཅིག་ཤ་ཚ་བྱེད་ཡ་དང་དེ་ཚོ་ལ་གང་ཐུབ་ཐུབ་རོགས་མགོན་བྱེད་ཡ་དེ་བསམ་བློ་འདི་འདྲས་ཅིག་གཞིར་འཛིན་པའི་ཐོག་ནས་ལྷན་ཁང་ཁག་རྣམ་པ་ཕྱག་ལས་འདུག་བྱས་ནས་གནང་བསྡད་ཀྱི་ཡོད་རེད། དེ་ཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་པ་ནས། གཉིས་པ་དེ་ནས་ད་ལྟའི་ཨ་ནི་ཅིག་ཏོག་དབྱིབས་ཀྱི་གནས་བབ་འདིའི་གི་ནང་ལོགས་ལ་ལྷག་པར་དུ་ས་གནས་ཧུན་སུར་རབ་རྒྱས་གླིང་ནང་ལོགས་ལ་ཨ་ནི་ཅིག་ནད་འབུ་ཡོད་མེད་ཀྱི་བརྟག་དཔྱད་བྱེད་ཡག་གི་ཆོག་མཆན་རག་ཡག་ད་ག་ནང་བཞིན་ས་གནས་ས་ཐོག་གི་ཉེ་འཁོར་གྱི་ཨ་ནི་སྨན་ཁང་མཉམ་དུ་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་དེ་ཚོ་ནས་ས་གནས་ནས་ཨ་ནི་སྨན་ཁང་ནས་རྒྱ་གར་གཞུང་གི་སྨན་ཁང་ནས་མཐུན་རྐྱེན་མཁོ་སྒྲུབ་ཞུ་ཡག་དེ་དང་ད་ག་ནང་བཞིན་ཨ་ནི་ཅིག་སྒོ་དབྱེ་ཟུར་བཅོས་སྒོ་དབྱེ་ཟུར་བཀག་ཁང་གི་ནང་ལོགས་ལ་མཐུན་རྐྱེན་དང་ཆ་རྐྱེན་དང་ཨ་ནི་ཅིག་གྲ་སྒྲིག་དེ་ཚོ་གང་ཡག་པོ་འདུག་ཨ་ནི་དེ་ལ་བསྔགས་བརྗོད་ཞུ་གི་ཡོད་ཞུ་བ་དེ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་དང་བླངས་ཕྱག་ལས་གནང་མཁན་རེད། ད་ག་ནང་བཞིན་ལྷག་པར་དུ་ཨེམ་ཆི་རེད། ད་ག་ནང་བཞིན་སྨན་ཞབས་པ་རེད། ཁོང་རྣམ་པས་དངོས་གནས་ཅིག་ཚད་དང་ལྡན་པའི་ཐོག་ནས་ཕྱག་ལས་གནང་སོང་ལབ་བྱས་ནས་དེ་ལ་ངོས་འཛིན་གནང་སོང་། དེ་ལ་ཡིན་པ་ཡིན་ན་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དྲི་བ་ཕེབས་ཡ་དེ་ལ་དབུས་ནས་ད་ཅིག་དུས་ནས་དུས་སུ་ལམ་སྟོན་ཕེབས་ཀྱི་ཡོད་རེད། དངོས་ཡོད་རེད། བདེན་པ་རེད། བཀའ་ཤག་ནས་མར་ལམ་སྟོན་ཕེབས་ཀྱི་ཡོད་རེད། འཕྲོད་བསྟེན་ནས་ལམ་སྟོན་ཕེབས་ཀྱི་ཡོད་རེད། ནང་སྲིད་ནས་ལམ་སྟོན་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ཤེས་རིག་ནས་ལམ་སྟོན་ཕེབས་ཀྱི་ཡོད་རེད། ལམ་སྟོན་དངོས་གནས་རྒྱུན་མ་ཆད་པར་ད་ཛ་དྲག་གི་གནས་སྟངས་ཡིན་དུས་སྒང་ལ་ཚང་མས་ཀྱི་ད་ཤུགས་དང་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཤ་ར་ཟུར་བཞི་ནས་ཡར་བཅག་བྱས་ནས་ད་ང་ཚོ་ཛ་དྲག་གི་གནས་ནང་ལ་མ་བཅར་ཡ་ལ་ག་རེ་ག་རེ་བྱེད་ཡ་འདུག་དེ་འདྲའི་དགོངས་པ་བཞེས་པའི་ཐོག་ནས་ལམ་སྟོན་དེ་ཕུལ་བསྡད་ཀྱི་ཡོད་རེད། ད་དེ་འདྲའི་ལམ་སྟོན་མང་པོ་ཅིག་ཕེབས་བསྡད་དུས་སྒང་ལ་ས་གནས་ད་ཆེ་འབྲིང་ཆེ་ ཆེ་ཆུང་འབྲིང་གསུམ་ཡོད་རེད། ཆེ་འབྲིང་ཆུང་གསུམ་ཡོད་རེད། དེ་ཚོའི་ནང་ལོགས་ལ་ད་ཅིག་ཡང་ལག་བསྟར་ཁ་ཤས་ལ་ཏོག་ཙམ་ཤུགས་ཆེ་དང་ཁ་ཤས་ལ་ཏོག་ཙམ་ཉམས་དེ་འདྲས་ཡོང་སྲིད་པ་ཅིག་རེད། ཡིན་པ་ཡིན་ན་ལག་བསྟར་འདི་ལམ་སྟོན་གང་ཕུལ་བཞག་པ་འདི་ལག་བསྟར་གནང་དགོས་ཡ་འདི་ས་གནས་ས་ཐོག་འགན་ཆགས་བསྡད་ཡོད་རེད། ས་གནས་ས་ཐོག་ནས་ད་ལྟ་བར་དུ་ང་ཚོ་འདུག་སེ་ལྟ་དུས་སྒང་ལ་ལག་བསྟར་གང་ཐུབ་ཐུབ་དང་གང་ལྕོགས་ལྕོགས་ཅིག་གནང་སོང་། ཡིན་པ་ཡིན་ན་ད་ཅིག་གཞན་ལ་དཔེ་ལྟ་བ་ཡིན་ན། རྒྱལ་ཁབ་གཞན་པ་ལ་དཔེ་ལྟ་བ་ཡིན་པ་ཡིན་ན། གནས་ཚང་རྒྱལ་ཁབ་ལ་དཔེ་ལྟ་བ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་རང་བྱེ་བྲག་ད་རིང་འདིར་འདུག་སེ་བྱས་ནས་གཟིགས་པ་ཡིན་ན། ང་ཚོ་མར་ཕྱི་ལོགས་ཤིག་ཐོན་དང་། ཕྱི་ལོགས་དེ་ལ་ཡུལ་སྐོར་སྤྲོ་འཆམ་ཡོང་བསྡད་མཁན་ཚོ་གི་ཁ་ལ་ཁ་རས་གོན་བསྡད་མཁན་ག་ཚོད་འདུག་ང་རང་ཚོ་བོད་པ་རང་ཨ་ནི་ཁ་ལ་ཁ་རས་གོན་བསྡད་མཁན་ག་ཚོད་འདུག་བྱས་ཙང་དེ་འདྲའི་གི་ད་ལམ་སྟོན། རྒྱ་གར་དབུས་གཞུང་གི་ལམ་སྟོན་རེད། མངའ་སྡེ་གཞུང་གི་ལམ་སྟོན་རེད། ས་གནས་རྫོང་གཞུང་གི་ལམ་སྟོན་རེད། དེའི་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ལམ་སྟོན་རེད། འདི་ཚོ་ལམ་སྟོན་འདི་གང་ཐུབ་ཐུབ་ཅིག་ད་ལྟའི་སོ་སོའི་གི་གང་ལྕོགས་ནུས་པ་གང་ལྕོགས་ཅིག་མང་ཚོགས་ཀྱི་ཐོག་ནས་འདི་གི་ཐོག་ལ་ཤར་བསྐྱོད་གནང་སོང་། བྱས་ཙང་འདི་གནང་བ་འདི་བཀའ་དྲིན་ཆེ། ཨ་ནི་དགའ་བསུ་བསྔགས་བརྗོད་ཚད་མཐོ་པོ་ཞུ་གི་ཡོད། ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་རེད། ཁ་ཤས་ལ་ཏོག་ཙམ་ལག་བསྟར་འདི་སྐྱོ་བ་ཡོང་སྲིད་པ་ཅིག་རེད། བྱས་ཙང་འདི་ཚོ་ཡིན་པ་ན་ད་རྗེས་མ་ད་དུང་ལག་བསྟར་ཚུལ་དང་ལྡན་པ་དང་དེའི་གི་ཐོག་ལ་ནུས་པ་ལག་བསྟར་འདི་ཨ་ནི་ཚད་ལྡན་ཡོང་ཡག་ལ་ནུས་པ་འདུག་ཟེར་ནས་སྤུངས་རོགས་བྱེད་ཞུ་ཡ་ཡིན། ད་ག་ནང་བཞིན་ལྡི་ལི་ལ་ཨ་ནི་ཕལ་ཆེར་ངས་གི་ད་བཀུར་འོས་སྤྱི་འཐུས་མཆོག་གི་གསུང་ཆོས་དེ་ང་གི་ནོར་མེད་ན། སྨྱོ་རྫས་ངན་གོམས་ཀྱི་གནས་སུ་གྱར་བསྡད་པའི་གི་གཞོན་སྐྱེས་རིགས་མང་པོ་ཅིག་ད་ལྡི་ལི་ལ་ཡོད་སྐད་ཀྱི་ཚུལ་དུ་རེད་ཤག་ཨ་ནི་དེ་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་སྒོས་སུ་འཕྲོད་བསྟེན་ལས་ཁུངས་ཐོག་ནས་ག་རེ་གནང་གི་ཡོད་རེད་ཟེར་ནས་ཞུ་ཡ་དེ་རེད། ད་ད་རིང་འདི་བཀའ་འདྲི་ཕེབས་པའི་གི་ཞོར་ལ་སྨྱོ་རྫས་ངན་གོམས་ཙམ་མ་ཡིན་པའི་གི་སེམས་ཁམས་འཕྲོད་བསྟེན། ལྷག་པར་དུ་བུད་མེད་ནང་ལོགས་ལ་ལམ་ལོག་ལ་ཕེབས་བསྡད་མཁན། ལམ་ནོར་བ་ལ་ཕེབས་བསྡད་མཁན་དེ་འདྲའི་རིགས་འདི་ཚོ་ཚང་མ་ལ་ད་ཅིག་གང་ཐུབ་ཐུབ་ཅིག་བྱེད་པའི་གི་སྐད་ཆ་འདྲ་ཅིག་ཡིན། ཡིན་པ་ཡིན་ན་ཁ་སང་ཞུས་པ་ནང་བཞིན་རེད། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་གནང་གི་ཡོད་རེད། གཞུང་འབྲེལ་མིན་པའི་ཚོགས་པའི་གི་ཐོག་ནས་གནང་གི་ཡོད་རེད། སྒེར་གྱི་ཐོག་ནས་གནང་གི་ཡོད་རེད། ཡིན་པ་ན་ད་འདི་སྨྱོ་རྫས་ཀྱི་ལོངས་སུ་སྤྱོད་ཅིང་དེ་ལ་གོམས་འགྲོ་མཁན་འདི་ད་ག་རེ་ཟེར་དགོས་རེད། དེ་ནི་གནས་ནས་ཐར་ཡག་ལ། དེ་ནི་མ་གནས་ནས་གྲོལ་ཡག་ལ་ག་ཅིག་དཀའ་ལས་འདུག་བ། དེ་ད་ང་ཚོ་གི་རིགས་ཁ་ཤས་ན་བིན་ཀི་རན་ལ་བཏང་ན་ཨ་དྲག་ཞི་བདེ་ཁང་གསར་ལ་བཏང་ནས་ཨ་དྲག་ཀུན་ཕན་ལ་བཏང་ནས་ཨ་དྲག་ཧའི་པ་ཝར་ཕའུན་ཌེ་ཤན་ལ་བཏང་ནས་ཨ་དྲག་ད་ཕལ་ཆེར་གཞིས་ཀ་ལ་འགྲོ་ས་ཆོག་དེ་འདྲས་ཡོད་རེད། ད་དུང་རང་ཅག་སྐོར་ར་རྒྱབ་བྱས་ནས་འདུག་བྱས་ནས་བཞུགས་བསྡད་མཁན་དེ་འདྲའི་གནས་སྟངས་ཡོང་བསྡད་ཀྱི་འདུག་བྱས་ཙང་ཡིན་པ་ཡིན་ན་འདི་ཞུ་དུས་ག་ལ་ཡང་ང་ཚོ་བྱེད་ཀྱི་མེད། ང་ཚོ་བྱེད་ཀྱི་མེད་ཞུ་གི་མེད་ལ། བཀུར་འོས་སྤྱི་འཐུས་མཆོག་གིས་དགོངས་ཚུལ་ཕེབས་པ་རེད། ང་ཚོ་འདིའི་ཐོག་ལ་ཚན་པའི་གི་ཐོག་ནས་ད་ལོ་ཡིན་པ་ན་འཆར་འབུལ་གནང་ཡོད། ཤུགས་རྒྱག་གི་ཡོད། ད་སྤྱི་བཏང་གི་ཏོག་དབྱིབས་ཀྱི་གནས་སྟངས་ཡིན་དུས་ག་ལ་དེ་ཚོའི་གི་སྡེ་ཁག་དེ་ཚོ་ལ་ཡང་དེ་བཞེས་ཡ་ལ་དེ་འཚེར་སྣང་འདྲ་ཅིག་བྱེད་ཀྱི་འདུག་ད་ཅིག་ཡང་མི་དོ་བདག་སོ་སོ་ཡང་འགྲོ་རོགས་བྱེད་ཀྱི་མི་འདུག་ཁ་ཤས་ད་མི་སྐད་བཏང་བྱས་ནས་ཕལ་ཆེར་བཙན་པོ་དབང་ཁྲིད་ཚུལ་འདྲ་བོ་བྱས་ནས་ང་ཚོར་སྐྱེལ་དགོས་ཡ་དེ་འདྲའི་གནས་སྟངས་ཡོང་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་གཞན་ནས་ད་ལྟ་ས་གནས་ཁག་ལ་ཏོག་དབྱིབས་ཀྱི་གཉན་རིམས་འདིའི་གི་དུས་སྐབས་ནང་ལོགས་ལ་ད་འཕྲོད་བསྟེན་འཕྲོད་ལས་པ་ད་ག་ནང་བཞིན་ཨེམ་ཆི་སྨན་ཞབས་ཚང་མས་ཀྱི་ད་ག་ནང་བཞིན་དང་བླངས་ཚང་མས་ཀྱི་སྐུ་ལས་བསྐྱོན་པ་དེ་ཚོ་ལ་བསྔགས་བརྗོད་གནང་སོང་། བཀའ་དྲིན་ཆེ་ཞུ་གི་ཡོད། དེ་ཡིན་དུས་ག་ལ་ད་རིང་གི་གནས་བབ་འདི་ནས་ལྟ་ཡོང་དུས་ག་ལ་འཕྲོད་བསྟེན་འདི་གནད་འགག་ག་ཚད་ཆེན་པོ་ཡིན་པ་འདི་ད་རིང་གི་ཏོག་དབྱིབས་ཀྱི་གཉན་རིམས་འདི་གི་ནང་འཛམ་གླིང་སྤྱི་ཡོངས་ལ་སྔོན་མ་ཡིན་ན་ཤེས་ཡོན་དང་དེ་འདྲའི་མང་པོ་ཅིག་བཤད་སྲོལ་ཡོད་རེད། ད་ད་རིང་གི་དུས་ཚོད་ལ་ད་དུས་རབས་22་ཀྱི་འདི་གི་ནང་ལོགས་འགྲོ་ཡོང་དུས་ག་ལ་ད་འཕྲོད་བསྟེན་འདི་གནད་ཆེ་ཤོས་རེད་ཤག་ལབ་ཡ་འདི་ངོས་འཛིན་པ་གི་གནས་སྟངས་རེད། དེ་འདྲས་ལ་བལྟས་བྱས་ནས་ད་ལོ་རྒྱ་གར་གཞུང་གི་ཨ་ནི་སྔོན་རྩིས་བལྟས་པ་ཡིན་ན་ལྡབ་མ་སོང་ན་100་ཙམ་སྒང་ལ་སྤར་བྱས་ནས་འཕྲོད་བསྟེན་གྱི་ཐོག་ལ་སྔོན་རྩིས་འདུག་སེ་བཏོན་བཞག་པ་ཆགས་བསྡད་པ་རེད། ད་ལྟ་རྒྱ་གར་གཞུང་ག་རེ་ཞིག་ཞུ་བ་ཟེར་ན། རྒྱ་གར་གཞུང་གི་སྔོན་རྩིས་ཀྱི་འཕྲོད་བསྟེན་ག་ཚད་འཕར་ཡོད་ན་ད་ག་ནང་བཞིན་ང་རང་ཚོ་བོད་པ་ལ་རྒྱ་གར་ནང་ལ་བསྡད་བསྡད་མཁན་བོད་རིགས་ཚོ་ལ་ཕན་ཐོགས་ཡོང་བསྡད་པ་རེད། བྱས་ཙང་གོ་སྐབས་འདི་ཟིན་པའི་ཐོག་ནས་རྒྱ་གར་གཞུང་ལ་ཡིན་པ་ན་བསྔགས་བརྗོད་ཞུ་ཡག་གི་གནས་སྟངས་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་སྒང་ལ་དེ་འདྲའི་གནས་བབ་ཅིག་གི་ནང་ལོགས་ལ་ད་ང་ཚོ་འཕྲོད་ལས་པ་ད་ག་ནང་བཞིན་སྨན་ཞབས་ད་ག་ནང་བཞིན་ཨེམ་ཆི་དེ་ཚོ་ལ་ཆེ་མཐོང་དང་དེ་ཚོ་ལ་མཐུན་འགྱུར་སྦྱོར་དགོས་ཡ་དེ་གནད་ཆེན་པོ་ཡིན་པ་དེ་ཡིན་ད་ཡིན། བཀུར་འོས་སྤྱི་འཐུས་མཆོག་ནས་གསུངས་པ་ནང་བཞིན་ང་ཚོ་གི་གང་ཐུབ་ཐུབ་ང་ཚོ་གང་ལྕོགས་ལྕོགས་གང་ནུས་པ་ཡོད་པ་རང་ལས་ང་ཚོ་སྒྲིག་འཛུགས་ནང་ལ་ཡོད་ང་རང་ཚོ་འཕྲོད་བསྟེན་གྱི་ཁྱབ་ཁོངས་ནང་ཡོད་བསྡད་པའི་གི་དེ་ཚོ་ནང་ལས་བྱེད་དེ་ཚོ་ནང་རྩ་ཆེ་ཤོས་དེ་ཨེམ་ཆི་དང་ད་ག་ནང་བཞིན་ཨ་ནི་སྨན་ཞབས་དེ་ཚོ་བརྩིས་པའི་ཐོག་ནས་ང་ཚོ་ཨ་ནི་ཅིག་མཐུན་རྐྱེན་དང་ད་ག་ནང་བཞིན་དེ་ལ་ཨ་ནི་ཆེ་མཐོང་དང་དེ་འདྲ་བྱས་ནས་ཕུལ་བསྡད་ཀྱི་ཡོད། རང་ཉིད་འདྲ་བོ་བྱས་ན་དེར་ལངས་བསྡད་དུས་ག་ལ་ད་ལྟ་བར་དུ་དངོས་གནས་རྒྱུན་མ་ཆད་པའི་ཐོག་ནས་ཞུ་གི་ཡོད། ཁོང་རྣམ་པ་ལ་ད་ག་རང་ཞུ་གི་ཡོད། ད་རིང་འདིར་མར་ཅིག་རྣམ་པ་ཚོ་ལ་སྙན་སེང་ཞུ་ཡ་དང་མང་ཚོགས་ལ་མར་ཅིག་ཁ་གཏད་ནས་བཤད་བསྡད་ཡ་དེ་ཡོང་ས་དེ་ས་གནས་ལ་ཡོད་བསྡད་པའི་གི་ཨེམ་ཆི་རྣམ་པ་དང་ས་གནས་ཀྱི་འཕྲོད་ལས་པ་རྣམ་པ་དང་ས་གནས་ལ་དང་དུ་བླངས་བྱས་ནས་འགན་བཞེས་བསྡད་མཁན་རྣམ་པ་ཚོ་གི་སྐུ་ལས་སྐྱོན་བཞིན་ལ་བལྟས་བྱས་ནས་ང་བཤད་ཡ་རག་གི་རེད་མ་གཏོགས་དེ་མིན་ན་བཤད་ཡོང་ཡ་གང་ཡང་ཡོད་མ་རེད་ཟེར་ནས་དེ་ངས་ཞུ་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ག་ལ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་གང་ཐུབ་ཐུབ་གང་ལྕོགས་ལྕོགས་གང་ཅིག་འཇོན་པ་ཅིག་གི་ཐོག་ནས་སྒྲིག་འཛུགས་ཀྱི་ཐོག་ནས་འཛིན་སྐྱོང་བཀའ་ཤག་གི་ཐོག་ནས་འདུག་བྱས་ནས་མཐུན་འགྱུར་སྦྱར་བསྡད་ཡོད་རེད། དེ་སྔ་འདྲ་བོ་ཆ་བཞག་པ་ན་ ཕལ་ཆེར་ང་ཚོ་2016 17བལྟས་པ་ཡིན་ན་བརྒྱ་ཆ་50 45 46ནས་བྱས་ནས་བརྒྱ་ཆ་70 80བར་དུ་གི་ཨ་ནི་ཕོགས་དང་དེ་ཚོ་སྤར་ཐུབ་པ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ཡིན་པ་ན་ཕོགས་དེ་ཚོ་སྤར་ཐུབ་ཡ་ལ་འབད་བརྩོན་ཞུས་བསྡད་པའི་གི་གནས་སྟངས་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་དགོན་སྡེ་ཁག་གི་ནང་དགོན་སྡེ་ཁག་ལ་ཡོད་བསྡད་པའི་གི་ལྷག་པར་དུ་གདན་ས་ཆེན་པོ་ལ་ཡོད་བསྡད་པའི་གི་ཨ་ནི་སྨན་ཁང་རེད། དེ་ཚོ་གི་ཐོག་ནས་དེ་སྔ་ཞུ་གི་ཡོད། ད་ལྟ་ཡིན་པ་ན་ཞུ་གི་ཡོད། དཔེ་མ་སྲིད་ཀྱི་ཨ་ནི་རླབས་པོ་ཆེ་གི་ཨ་ནི་ལས་དོན་ཅིག་འགྲུབ་བསྡད་པའི་གི་གནས་སྟངས་རེད། ད་ལྟའི་ཆ་ལ་ཡིན་པ་ན་ས་གནས་ཁ་ཤས་ལ་དཔེར་ན་ཨེམ་ཆི་མེད་བསྡད་པའི་སྐབས་ལ་དགོན་པ་ཁག་ལ་ཡོད་བསྡད་པའི་གི་ཨེམ་ཆི་ཚོ་ཚུར་ཡོང་འདུག་བྱས་ནས་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་གཅིག་གིས་གཅིག་ལ་རམ་འདེགས་ཞུ་བའི་ཐོག་ནས་སྤྱི་ཚོགས་ལ་དོན་དམ་པའི་སྤྱི་ཚོགས་ལ་སྨན་པ་ཅིག་ཐོག་ནས་ཕྱག་ལས་གནང་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད། བྱས་ཙང་དེ་འདྲའི་གི་ཐོག་ནས་དགོན་སྡེ་ཁག་གི་འཕྲོད་བསྟེན་གྱི་འདི་གི་ཐོག་ལ་སྐུ་ལས་བསྐྱོན་བསྡད་པ་འདི་ཚོ་ལ་རྗེས་སུ་ཡི་རང་ཞུ་ཡ་དང་བསྔགས་བརྗོད་ཞུ་བ་མ་ཟད། ཁོང་རྣམ་པ་ལ་ང་ཚོའི་གི་ཐོག་ནས་ཐད་ཀར་ཅིག་ད་ཅིག་ཁོ་ཞུ་དགོས་ཡ་གལ་མེད། དེ་ཡིན་ན་དེ་མ་ཡིན་པའི་གི་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་ཕྱི་རྒྱལ་ལ་འགྲོ་དགོས་ཡ་ལ་སོགས་པ་འཕྲོད་བསྟེན་དང་ཐད་ཀར་འབྲེལ་བ་ཡོད་པའི་གི་ཐོག་ནས་ཅིག་འབྲེལ་མཐུད་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་དཔལ་འབྱོར་འདུ་འགོད་ཀྱི་ཐོག་ལ་ཕེབས་དགོས་ཡ་ལ་སོགས་པ་དེ་འདྲའི་གི་ཐོག་ལ་རང་ཉིད་ལ་དེ་འདྲའི་ཞུ་མཁན་དེ་འདྲ་གསུང་མཁན་གཉིས་ཙམ་ཅིག་བྱུང་སོང་། དེ་ལ་གང་ཐུབ་ཐུབ་ཅིག་ཞུས་པ་ཡིན། ལྷག་པར་དུ་དེའི་སྐབས་ལ་ཐེ་ཝན་དོན་གཅོད་ཡིན་པ་ཡིན་ན་དེ་ལ་རྒྱབ་སྐྱོར་བྱེད་ཡ་དང་ཐེ་ཝན་དོན་གཅོད་ཀྱི་ཐོག་ནས་ཁུར་བླངས་བྱས་ནས་འདུག་བྱས་ནས་རམ་འདེགས་ཞུ་ཐུབ་པ་བྱུང་བསྡད་ཡོད་ཅེས་ཞུ་ཡ་ཡིན། དེ་མ་ཡིན་པའི་གི་ད་ལྟ་ད་ལྟའི་གི་གནས་བབ་ནང་ལ་བོད་མི་གི་ཏོག་དབྱིབས་ཀྱི་ནད་ཡམས་འདི་གི་ཐོག་ལ་བོད་མི་གི་གནས་སྟངས་འདི་དེ་གམ་ཙམ་ཅིག་ཛ་དྲག་པོ་ཅིག་གི་གནས་སུ་ད་ལྟ་ལྷུང་བསྡད་མེད་པ་འདི་ངོས་འཛིན་གནང་བ་དེ་དེ་ག་རང་རེད། གཙོ་བོ་དེ་ད་གིན་གསུངས་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱིན་མཐུ་རེད། དེའི་སྒང་ལ་དགོས། དེའི་སྒང་ལ་ཨ་ནི་ཅིག་ད་ག་རེ་ཞུ་བ་རེད། ལྷ་མི་ཟུང་འབྲེལ་གྱི་ཐོག་ནས་ད་དཀའ་ལས་བསྐྱོན་བྱས་ནས་ཨ་ནི་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ང་ཚོ་ཛ་དྲག་པོ་ཅིག་གི་གནས་སུ་མ་ཆགས་བསྡད་པ་དང་ཨ་ནི་དེའི་ཐོག་ལ་ད་དུང་ཡིན་པ་ན་དེའི་གི་གནས་སུ་མ་འགྲོ་ཡ་ལ་ང་ཚོ་ཚང་མས་དཀའ་ལས་རྒྱག་དགོས་རེད་ལབ་ཡ་དེ་ངོས་ལེན་ཞུ་གི་ཡོད་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། སྤྱི་འཐུས་བློ་བཟང་ཡེ་ཤེས་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་འདི་ལ་ཡ་ད་ད་ལྟའི་གི་ནད་ཡམས་ཀྱི་དུས་ཚོད་འདི་ལ་ཡ་གོང་དུ་ཕྱག་སྦྲེལ་ཚོ་གསུངས་པ་ནང་བཞིན་འཕྲོད་བསྟེན་ལས་ཁུངས་འགོ་ལས་ཡོངས་རེད། ད་ག་ནང་བཞིན་གྱི་ས་གནས་སྨན་ཁང་ཁག་རེད། བདེ་ལེགས་སྨན་ཁང་རེད། སྨན་རྩིས་ཁང་དབུས་དང་ཡན་ལག་ད་ག་ནང་བཞིན་དགོན་སྡེ་ཁག་གི་སྨན་ཁང་ཨ་ནི་དགོན་སྡེ་ཁག་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ། ཨ་ནི་ཨེམ་ཆི་དང་སྨན་ཞབས་པ་ཆ་ཚང་ལ་ཡ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། དངོས་གནས་ཕྱག་ལས་ཧང་སང་ཡག་པོ་གནང་སོང་། ཨ་ནི་མང་ཚོགས་ལ་ཡ་ཐུགས་ཕན་ཞུ་གསོས་སོང་། དེ་འདྲའི་ཛ་དྲག་གི་གནས་སྟངས་ལ་ཡ་ཨ་ནི་ཅིག་འཛེམ་ཟོན་མེད་པའི་ཐོག་ནས་ཨ་ནི་ཅིག་བྱམས་དང་སྙིང་རྗེ་ཐོག་ནས་མདུན་ནས་ཐོན་བྱས་ཨ་ནི་ག་ནད་པ་ལ་ཕྱག་རོགས་གནང་ཡ་རེད། སློབ་གསོ་རྒྱག་ཡ་རེད། སེམས་ཤུགས་སྤར་ཡ་གང་ཅིའི་ཐོག་ནས་ཕྱག་ལས་ཧང་སང་ཡག་པོ་གནང་སོང་ཞུ་ཡ་གཅིག་དང་། ཨ་ནི་ད་ལྟ་ཡིན་པའི་ནི། ན་ཚ་སྔོན་འགོག་གི་ཁབ་ཅིག་ད་སྟོང་ཕྲག་མང་པོ་ལ་ཡ་འདུག་སྐྱོན་དང་སྐྱོན་བཞིན་པ་རེད་ཤག་འདིའི་གི་དམིགས་བསལ་མང་ཚོགས་ནང་ལོགས་ལ་ཡང་ཅིག་རེ་བ་གསར་བ་འདྲ་བོ་ཅིག་དང་སྙིང་སྟོབས་གསར་བ་ཅིག་འཕེལ་ཡ་ལ་ཡ་ཤིན་ཏུ་ནས་ཕན་ཐོགས་བསྡད་འདུག་འདི་ཅིག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ནད་ཡམས་འདིའི་སྐབས་ལ་ཡ་རྒྱལ་ཁབ་གཞན་དང་མ་འདྲ་བའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡིན་པའི་ནས་ནད་པའི་གི་གྲངས་འབོར་རེད། ནད་པའི་འདས་གྲོངས་ཕྱིན་ཡག་གི་གྲངས་འབོར་རེད། ད་དེ་ཚོ་གང་ཅིའི་ཐོག་ནས་ཧང་སང་ཡག་གི་ད་ཅིག་ཉུང་ཉུང་དེ་འདྲས་ཅིག་བཟང་ཕྱོགས་ཀྱི་ད་ཅིག་རྣམ་པ་ཤུགས་ཆེན་པོ་རེད་ཤག་ཁྱིམ་མཚེས་རྒྱལ་ཁབ་གཞན་པ་ཁག་ཏུ་བ་ཡིན་པས་ན་འདས་གྲོངས་ཕྱིན་ཡག་གི་གྲངས་འབོར་ཡིན་ནའི་རེད། ཨ་ནི་ཅིག་ཀྱང་ནད་པ་ཡི་རེད། ཨ་ནི་ཡང་ཅིག་བཅོས་ཐབས་གང་ཅིའི་ཐོག་ནས་དེ་དཀའ་ངལ་འཕྲད་བསྡད་པ་ཚོ་འདུག་ང་རང་ཚོ་ཡིན་པས་ན་ད་ད་ལྟ་བར་དུ་ཕལ་ཆེར་གྲངས་ཀ་ནང་ལོགས་ལ་ཡ་ཨ་ནི་ད་ཅིག་བོད་མི་40 45འདྲ་བོ་ཅིག་མ་གཞི་འདས་གྲོངས་ཕྱིན་མི་འདུག་ཨ་ནི་ད་ང་རང་ཚོ་ཧ་གོ་དགོས་པའི་གནས་ཚུལ་ཁག་ཅིག་ད་ལྟའི་འཛམ་གླིང་ཡོངས་ལ་ཡ་ན་ཚ་འདི་གི་སྐབས་ལ་ཡ་གདོང་ལེན་བྱེད་པའི་སྐབས་ཀྱི་ཉམས་མྱོང་ཡོད་མཁན་ཨེམ་ཆི་རེད། སྨན་ཁང་རེད། མཁས་དབང་ཁོང་ཚོས་གསུང་ཡ་ལ་ཡ་གང་ལྟར་ན་ཚ་འདི་ལ་གདོང་ལེན་བྱེད་ཡ་གི་དཀའ་ངལ་ཆེ་ཤོས་འདི་སེམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་འདུག་སེམས་ལ་ཡ་དངངས་སྐྲག་དང་བློ་འཚབ་དང་དེ་འདྲ་ཞིག་སླེབས་ཡིན་ན་ན་ཚ་འདི་ལ་གདོང་ལེན་འདི་ཁག་འགྲོ་གི་འདུག་བྱས་རྗེས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་པའི་ནས་གང་ལྟར་འདས་གྲོངས་ཕྱིན་མཁན་མང་ཆེ་ཏིས་ཁག་ཅིག་ད་ལོ་ནའི་ཐོག་ནས་ཆེན་པོ་འདྲ་བོ་བྱས་བགྲེས་པོ་འདྲ་བོ་བྱས་འདིའི་སྒང་ལ་ཡ་དངོས་ནས་ན་ཚ་ཏིས་ཡོད་བསྡད་པ་བྱས། གསུམ་པ་དེ་ལ་ཡ་སེམས་པ་ཆུང་ཆུང་བྱས་རྗེས་ཨ་ནི་ཅིག་སྙིང་སྟོབས་ཏིས་མ་གནང་བ་ནི་ལམ་སང་དངངས་སྐྲག་ལས་བྱས་པ་འདི་འདྲས་ཀྱི་འདས་གྲོངས་ཕྱིན་བསྡད་པ་འདི་ཏིས་ཅིག་ད་ཉམས་མྱོང་ཐོག་ནས་གཡས་གཡོན་དུ་ལ་ཡ་ཨ་ནི་ཅིག་ད་ཨིན་ཇི་སྐད་དུ་མ་སོང་ན་བར་ཚོགས་ཆོག་panic attack། སེམས་ནང་ལ་ཡ་དངངས་སྐྲག་ཆེན་པོ་ཞེ་པོ་སླེབས་ཡོང་དུས་ཨ་ནི་བློ་འཚབ་ཞེ་པོ་སྐྱེས་ཡོང་དུས་རང་བཞིན་གྱིས་panic attack གི་དུས་རིམ་ནང་ལོགས་ལ་ཡ་གཟུགས་པོའི་གི་ཡན་ལག་ཆ་ཚང་འདྲ་བོ་ཅིག་ཨ་ནི་ཡང་ལས་ཀ་བྱེད་ཡ་ལ་ཡ་ ཞེ་པོ་ཉམས་ཆག་འགྲོ་བའི་རྐྱེན་གྱིས་ཨ་ནི་དངངས་སྐྲག་སླེབས་བྱས་ནི་དབུགས་བཏང་མ་ཐུབ་ཡ་དང་། ཨ་ནི་ཅིག་ཧ་ལམ་སྙིང་འདུ་བ་ཅིག་ལ་ཡ་ཅིག་དཀའ་ངལ་འཕྲད་ཀྱི་མེད་ནོ་བསམ་བསམ་འདི་འདྲས་ཀྱི་ཐོག་ནས་ཨ་ནི་འདས་གྲོངས་ཕྱིན་གྱི་ཡོད་རེད་ཅེས་ཅིག་ཁག་ཅིག་ཞུས་བསྡད་ཀྱི་འདུག་དེ་ཡིན་དུས་དེ་ཚོའི་ཐོག་ལ་ཡིན་པས་ནི་ང་རང་ཚོ་ཨ་ནི་ཡང་ཅིག་ནང་ཆོས་ངོ་སྤྲོད་གནང་ཡ་རེད། སེམས་ཁམས་ཐོག་ནས་སློབ་གསོ་ད་ད་ལྟ་བར་དུ་ཧང་སང་ཡག་པོ་གནང་བསྡད་ཀྱི་འདུག་དེ་ཚོ་གདོང་ལེན་ཐོག་ལ་ཡིན་ནའི་ཨ་ནི་མུ་མཐུད་བྱས་གནང་ཡ་འདི་གལ་ཆེན་པོ་རེད་ཤག་ཞུ་ཡ་རེད་ཤག་ད་ག་ནང་བཞིན་གྱི་ན་ཚ་འདི་ལ་ཡ་ད་དཀའ་ངལ་འཕྲད་ཡ་གཅིག་འདི་ན་ཚ་སྔོན་འགོག་གི་ནུས་པ་འདི། སོ་སོ་སོའི་སྔོན་འགོག་གི་ནུས་པ་འདི། ཨིན་ཇིའི་ཐོག་ལ་ཡིན་པས་ན་བམ་ཚོགས་ཆོག་immune system། འདི་ཡག་པོ་དགོས་ཡ་འདི་ཤིན་ཏུ་གལ་ཆེན་པོ་རེད། སོང་ཙང་ཨེ་ཤ་ཡ་ནང་ལོགས་ལ་ཡ་ན་ཚ་ན་བསྡད་མཁན་དེ་ཉུང་བ་བྱས། ཨ་ནི་དྲག་བསྡད་མཁན་དེ་མང་བ་འདི་རྒྱུ་མཚན་གཅིག་འདི་ཨ་ནི་immune system འདི་ཡག་པོ་ཡོད་པའི་ཅིག་གཞི་རྩ་ཅིག་ཆགས་བསྡད་ཡོད་རེད། འདི་ཡག་པོ་ཆགས་ཡ་ལ་ཡ་ཨ་ནི་ཞལ་ལག་ཚ་བོ། ཆུ་ཁོལ་མ། ཨ་ནི་ད་ག་ནང་བཞིན་གྱི་སྨན་སྣ་སྨན་རྩྭ། འདི་ཚོ་རིགས་འདི་ཧང་སང་ཕན་གྱི་ཡོད་རེད་ཅེས་ད་འདི་ཚན་རིག་རང་གི་ཐོག་ནས་སྒྲུབ་བྱེད་ཐོག་ནས་གསུངས་བསྡད་ཀྱི་འདུག་སོང་ཙང་ང་རང་ཚོ་དེ་ལ་ཡིན་པའི་ནས་བོད་པའི་སྤྱི་ཚོགས་ནང་ལོགས་ཡིན་ན་ཆུ་ཁོལ་མ་མཆོད་ཡ་དང་། ཨ་ནི་སྨན་ཇ་མཆོད་ཡ་དང་། སྨན་རྩིས་ཁང་ནས་ད་ལྟ་ང་རང་ཚོ་ད་ཅིག་གནང་བསྡད་ཡ་གི་རིལ་བུ་སང་ལ་རེད། ཨ་ནི་ཅིག་སང་ལ་འདྲ་བོ་ཅིག་མེད་ན་ཨ་གར་35་འདྲ་བོ་ཅིག་མེད་ན་གཟུགས་པོ་ལ་ཡ་སེམས་པ་དེ་དཔེ་ཕར་ནེམ་ཐུབ་ཡ་དང་ཞི་འཇམ་པོ་བསྐྲུན་ཐུབ་ཡ། ད་ག་ནང་བཞིན་གྱི་ཅུ་གང་25་འདྲ་བོ་ཅིག་ནས་གློ་བ་ལ་ཡ་ནང་ལོགས་ལ་ཡ་ཕན་ཐོགས་བསྡད་ཡ། དེ་འདྲས་ཀྱི་ཨ་ནི་ད་ཁྱུང་ང་ཡིན་ན་གཉན་ཁ་བཅག་ཡ་དང་དེ་འདྲས་ཀྱི་དངོས་གནས་ཅིག་ཧང་སང་ཅིག་ཏག་ཏག་འདྲ་བོ་ཚུན་པོ་ཞེ་པོ་ཅིག་གི་ཐོག་ནས་ང་རང་ཚོ་གདོང་ལེན་བྱེད་ཡ་ལ་ཧང་སང་ཕན་ཐོགས་གནང་ཤག་ཕྱི་རྒྱལ་ཁག་ལ་ཡིན་པའི་ནས་སྨན་ཁང་རང་གི་ཐོག་ནས་གང་ཡང་གནང་ཡ་མི་འདུག་དེ་ཡིན་ནའི་སྨན་རྩིས་ཁང་ངོས་ནས་ཡང་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཅིག་གནང་བསྡད་ཡ་འདི་གི་ཞེ་པོ་ཕན་ཐོགས་སོང་ཞེས་བྱས་ད་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ན་ཚ་སྔོན་འགོག་གི་ནུས་པ་འདི་མུ་མཐུད་ནས་བཞག་ཡ་ལ་ཡ་གང་ལྟར་ད་ཞལ་ལག་ཚོ་ཚ་བོ་མཆོད་ཡ། ད་ག་ནང་བཞིན་ཁོ་ལ་ཡ་གནོད་ཆེ་ཤོས་འདི་ཨ་ནི་ཞལ་ལག་གྲང་མོ་མཆོད་ཡ་དང་ཆུ་གྲང་མོ་མཆོད་ཡ་དང་ཆུ་མངར་མོ་མཆོད་ཡ་དེ་རེད་ཞེས་ལབ་བསྡད་ཀྱི་འདུག་དེ་ཡིན་དུས་མངར་མོ་ཐུར་མ་གང་གིས་ཆུ་ཚོད་3་རིང་ག་ལ་ཡ་ན་ཚ་སྔོན་འགོག་བྱེད་ཡ་གི་ནུས་པ་བཅག་གི་ཡོད་རེད་ཞེས་ཀྱི་དེ་འདྲའི་བཤད་ཚུལ་འདུག་དེ་ཡིན་དུས་མངར་མོ་དང་ཨ་ནི་གྲང་མོ་དེ་མཚམས་བཞག་པ་ཡིན་ན་དམིགས་བསལ་ཕྱི་རྒྱལ་ཁག་ལ་བཞུགས་མཁན་ཚོ་གིས་མངར་མོ་དང་གྲང་མོ་དེ་ཡང་ཅིག་དུས་རྒྱུན་འདྲ་བོ་ཅིག་ཡིན་དུས་རྒྱུན་ལྡན་འདྲ་བོ་ཅིག་ཡིན་དུས་ཙམ་འདི་དངོས་སུ་བདེ་བོ་ཞེ་པོ་མེད་ཡིན་དུས་དེ་འདྲའི་ཐོག་ནས་འཐུས་ཤོར་འགྲོ་གི་མེད་ན་བསམ་བསམ་འདྲ་ཅིག་མང་པོ་ཅིག་ཚོད་དཔག་བྱེད་ཀྱི་འདུག་ད་ག་ནང་བཞིན་གུར་ཇག་རྒྱབ་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་ང་རང་ཚོ་དེ་དམིགས་བསལ་རྒྱ་གར་ནང་ལོགས་ལ་ང་རང་གིས་མཐོང་བསྡད་པ་མ་གི་ལྷོ་ཕྱོགས་ཁག་ནང་ལོགས་ལ་ཡ་ད་ཅིག་ཕྱི་ལོགས་ལ་འགྲོ་ཡ་མེད་ཡིན་དུས། ཅིག་ཟུར་བཀག་བྱས་ཨ་ནི་ཅིག་སྒོ་བརྒྱབ་ཡོང་དུས་ཙམ་པ་ཨ་ནི་ནང་ལོགས་ལ་ཡ་བསྡད་བྱས་ཨ་ནི་ཅིག་གི་ལུས་རྩལ་ཞེ་དྲག་མ་རག་པ་དེ་འདྲས་ཀྱི་ཐོག་ནས་དམིགས་བསལ་ཨ་ནི་ཅིག་གི་ཁྲག་ཤེད་དང་ཨ་ནི་གཅིན་སྙི་ན་ཚ་མང་རུ་འགྲོ་བ་དང་ཨ་ནི་མ་ན་མཁན་མང་རུ་གསར་པ་ན་དེ་འདི་འདྲའི་ཐོག་ནས་ཨ་ནི་དཀའ་ངལ་ཏོག་ཙམ་འདུག་ཞུ་ཡ་ཡིན། ཨ་ནི་དཀའ་ངལ་ཆེ་ཤོས་དེ་ད་དུས་ཚོད་རྩ་བ་ཉིད་འདང་གི་མི་འདུག་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་སྐར་མ་5། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་རྩིས་དང་འབྲེལ་བའི་སྐོར་ལ་དམིགས་བསལ་གྱིས་ཞུ་ཡ་མེད། སྤྱི་ཡོངས་ཀྱི་ཐོག་ལ་ཡ་ཚིག་གཅིག་གཉིས་ཞུས་ན་དྲན་སོང་། ད་གོང་དུ་ཕྱག་སྦྲེལ་སྤྱི་འཐུས་མང་པོས་གཅིག་ཞུ་གཉིས་ཞུ་གིས་ད་ལྟའི་ང་ཚོ་སྐབས་སུ་བབས་པའི་འཕྲལ་བདེ་ཡག་གི་ཏོག་དབྱིབས་ན་ཚ་དང་འབྲེལ་བའི་ཐོག་ལ་ཡ་ད་མང་པོ་ཞིག་གསུངས་བསྡད་སོང་། ད་འདིའི་ཐོག་ལ་ཡ། སྤྱིར་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་སྐུ་ངལ་ཞེ་པོ་ཅིག་ལྷག་པར་དུ་ཡང་ད་ཅིག་ང་ཡིན་ཟེར་མཁན་སྟོབས་ཆེན་རྒྱལ་ཁབ་དེ་ཚོའི་ནང་ལ་ཡིན་ནའི་ཞེ་པོ་ཅིག་དཀའ་ངལ་འཕྲད་པའི་གནས་ཚུལ་བྱུང་བ་རེད། དེ་འདྲའི་ཅིག་ལ་གཞིགས་པའི་ང་རང་ཚོའི་གནས་ཡུལ་དཔེར་ན་རྒྱ་གར་འདྲ་པོ་ཅིག་ན་ཡག་ཐག་ཆོད་འདྲ་ཞིག་གནང་ཐུབ་པ་ཅིག་ལ་ངས་ང་རང་དེ་འདྲའི་ཅིག་ངོས་འཛིན་བྱེད་ཐུབ་དགོས་པ་རེད། ཨ་ནི་ང་རང་ཚོ་ཅིག་རྒྱ་བོད་ག་རེ་ཟ། རྒྱ་བལ་འབྲུག་གསུམ་ན་གནས་བསྡད་པའི་ང་རང་ཚོ་བོད་མི་དེ་ཚོའི་ཐོག་ལ་ཡང་དམིགས་བསལ་གྱི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་གཙོ་བོ་བཀའ་ཤག་རེད། དེ་ནས་འཕྲོད་བསྟེན་ལས་ཁུངས་རེད། ཨ་ནི་དེའི་ཐོག་ནས་བཤད་བྱས་ནས་སྐབས་མཚམས་སོ་སོ་ལ་ཡ་ད་དབུས་དང་ས་གནས་ཁག་གཉིས་ཀ་ལ་ཡ་ད་དམིགས་བསལ་གྱི་ཛ་དྲག་ཚོགས་ཆུང་དེ་འདྲ་བཙུགས་ཡ་ལ་སོགས་པའི་མདོར་ན་ཕྱག་ལས་དེ་གྱིས་དེ། སྐབས་དུས་སོ་སོ་ལ་ཡ་ཡག་ཐག་ཆོད་དུ་ཅིག་འགྲོ་བསྡད་པ་རེད་ཟེར་གྱི་འདི་དྲན་སོང་། ཡང་ལྷག་པར་དུ་ཡང་ད་ལྟ་ང་རང་ཚོ་རྡ་རམ་ས་ལ་འདྲ་བོ་ཕྱིན་པ་ཡིན་ན་རྩ་བའི་ཚོགས་ཆུང་ཡོད་རེད་དེ། ཡིན་ན་ཡང་ད་འདིར་སྐབས་སུ་བབས་པ་དེ་ལ་ཡ་ཨ་ནི་ཅིག་བདེ་ལེགས་སྨན་ཁང་ཐོག་ནས་དངོས་གནས་དྲང་གནས་ཕྱར་གྲུ་མཉམ་འདེགས་བྱས་བྱས་ནས་མིག་ལྟོས་འོས་པའི་གི་ཕྱག་ལས་བཟང་པོ་ཞིག་གནང་བ་དེ་ལ་ཡ་ངས་ངོས་འཛིན་ད་ག་རང་ཞུ་གི་ཡོད། དེ་ནས་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་གསུངས་པ་ནང་རེད། སྨན་རྩིས་ཁང་ནས་ད་རེས་ན་ཚ་འདི་ལ་ཡ་ནད་ཡམས་འདི་ལ་ཡ་དམིགས་བསལ་གྱི་སྨན་མི་འདུག་ཟེར་བའི་སྐབས་དེ་ལ་ཡ་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་གི་ཁུར་ཞེ་པོ་ཅིག་ལེན་བྱས་ནས་གང་ལྟར་ འཛམ་བུ་གླིང་ཁྱོན་འདིའི་ནང་ལ་ཡ་ད་ང་ཚོ་གི་མང་ཆེ་སྤུན་ཀྱག་དང་དགའ་བོ་ཉེ་བོ་མང་པོ་ཅིག་ཕྱི་རྒྱལ་ལ་ཡོད་རེད། ཁོང་ཚོའི་ངོས་ནས་བཤད་པ་བྱས་པ་ཡིན་ན་བོད་པའི་སྨན་གྱི་ནུས་པ་དེ་ཧ་ལས་པ་གི་ཡག་པོ་ཡོད་པ་ཅིག་དེའི་ངོ་སྤྲོད་ཐུབ་པ་དེ། ང་ཚོ་གཟི་བརྗིད་ཆེན་པོ་རེད་བསམ་བསམ་རེད་དེ་ཆགས་སོང་ལ། འབྱུང་འགྱུར་ཡིན་ནའི་ད་ལྟའི་ན་ཚ་འདི་ད་ལྟ་ད་དུང་ལོ་ཟླ་བ་8་9་10་ལོ་མང་པོ་ནས་དེ་འདྲ་ཞིག་འགོར་ཡག་གི་གནས་ཚུལ་ཅིག་ཁོ་རང་བཞིན་རེད། དེ་ཡིན་དུས་ཙང་གང་གས་ཀྱི་གཟབ་གཟབ་གནང་བྱས་ནས་འགྲོ་ཐུབ་ཡག་དེ་ཐོག་ལ་ཡ་འབད་བརྩོན་བྱེད་དགོས་ཀྱི་འདུག་ཨ་ནི་སྐབས་སུ་བབ་པ་དེར་ང་ག་རེ་ཅིག་ཞུ་འདོད་པ་བྱུང་ཟེར་ན། ཨ་ནི་ད་ཅིག་ང་རང་ཚོ་གཙོ་བོ་བཀའ་ཤག་རེད། ལྷག་པར་དུ་ཨ་ནི་འཕྲོད་བསྟེན་ལས་ཁུངས་དང་འབྲེལ་བ་ཆགས་བསྡད་རེད། ང་ཚོའི་གི་ད་ལོ་གསུམ་བཞི་ཅིག་ནང་ལ་ཡ། ང་ཚོའི་གྲོས་ཚོགས་ཀྱི་མུ་དེ་ལ་ཡ། གཟིགས་ཐུབ་མ་སོང་བསམ་པའི་ང་ཚོར་བ་ཞིག་བྱུང་། དེའི་རྒྱུ་མཚན་གང་ལ་ཟེར་ན། ད་སྐུའི་བླ་སྨན་པ། སྐུའི་བླ་སྨན་པའི་རྣམ་པ་གཉིས་ད་གཙོ་བོ་རེད། ཨ་ནི་དེའི་ཐོག་ལ་ཡ་ཞབས་ཕྱི་ཞུ་མཁན་དེ་ཚོ་དངོས་གནས་དྲང་གནས་རྒྱལ་བ་བསྟན་འཛིན་རྒྱ་མཚོ་ད་ལྟ་དེ་སྐུ་གཟི་པ་ཁྲུམ་ཁྲུམ་བཞུགས་བསྡད་ཡ་གཅིག་དང་། ལྷག་པར་དུ་ད་རེས་ཉེ་བའི་ཆར་ལ་ཡ། འབྲེལ་ཡོད་སྤྱི་འཐུས་གཅིག་གི་ཐོག་ནས་ག་རེ་གསུངས་ཟེར་ན། སྐུ་ཉིད་ད་ལོ་ལོ་ཆ་ཚང་ཅིག་ཨ་ནི་ཟུར་བཀག་རང་བྱས་བྱས་ནས་བཞུགས་བསྡད་ཡ་དེ་རྒྱལ་བ་རིན་པོ་ཆེའི་སྐུའི་འཕྲོད་བཞེས་ལ་ཡ་ཁུར་ཞེ་པོ་ཅིག་བླངས་པ་རེད་བ། དེའི་ཐོག་ལ་ཡ་ང་ཚོ་ངོས་འཛིན་དགོས་ཀྱི་འདུག་ངོས་འཛིན་དགོས་ཀྱི་འདུག་ཟེར་བྱས་ནས། གྲོས་ཚོགས་རིམ་པའི་ནང་ལ་བཀའ་མོལ་བྱུང་བ་རེད་དེ། དམིགས་བསལ་གྱི་བྱུང་ཡོད་པ་ཅིག་ནི་ངས་ཁོ་ཤེས་མ་སོང་། དེ་ཡིན་དུས་ཙང་ནས་དེ་རིང་གོ་སྐབས་འདི་བླངས་བྱས་ནས་ད་ང་རའི་ངོས་ནས་ཐུགས་རྗེ་ཆེ་གནང་། རྣམ་པ་ཚོས་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་སྐུའི་འཕྲོད་བཞེས་ཐོག་ལ་ཡ་དམིགས་བསལ་གྱི་ཁུར་ཞེ་པོ་ཅིག་བཞེས་བྱས་ནས་དེ་འདྲས་གནང་པ་དེ་ལ་ཡ་ང་རང་ངོས་ནས་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡག་གི་དེའི་གོ་སྐབས་ཅིག་ལེན་འདོད་བྱུང་། ཨ་ནི་ཚོ་ས་གནས་ཁག་སོ་སོའི་ཚོགས་ཆུང་དེ་ཚོའི་ཐོག་ལ་ནི་ས་གནས་གཅིག་ཙམ་མ་རེད། ངས་དྲ་རྒྱ་ཐོག་དེ་འདྲ་ནས་ལྟ་དུས་ཚོད་ས་གནས་ཚང་མའི་ཐོག་ནས་དངོས་གནས་དྲང་གནས་ད་རེས་འདི་ཐོག་ལ་ཡ། གཙོ་བོ་སྨན་པ་ཚོ་རྣམ་པ་ཚོ་རེད། དེའི་འོག་ལ་སྨན་ཞབས་པ་རྣམ་པ་ཚོ། མདོར་ན་འཕྲོད་བསྟེན་དང་འབྲེལ་བ་ཡོད་བསྡད་པའི་གི་ལས་བྱེད་ཚང་མའི་ཐོག་ནས་ཕྱར་གྲུ་མཉམ་འདེགས་ཞེ་པོ་ཅིག་གནང་པ་དེ་ང་ཚོ་གྲོས་ཚོགས་འདིའི་ཐོག་ནས་ངོས་འཛིན་ཐུབ་པ་ཞིག་དགོས་ཡ་ཅིག་དང་ཁོང་ཚོ་ལ་ཐུགས་རྗེ་ཞུ་ཡ་ཞིག་ཏན་ཏན་ཆགས་ཀྱི་འདུག་བསམ་གྱི་འདུག་དེ་ནས་གཅིག་ལ་ཡ་ངས་དོགས་གཅོད་དེ་ཞུ། དོགས་གཅོད་བྱས་ནས་བཀའ་འདྲི་ཞུ་ཡ་ཅིག་ཡོད། ད་ལྟ་བུད་མེད་དང་བྱིས་པའི་འཕྲོད་བསྟེན་འབྲེལ་བའི་ཐོག་ལས་གཞི་བྱས་པ་རེད། དེའི་ཐོག་ལ་ཡ། རྒྱ་གར་དབུས་གཞུང་གི་ཐོག་ནས་མ་དང་བྱིས་པའི་ཐོག་ལ་དམིགས་བསལ་གྱི་ཐུགས་སྣང་ཞེ་པོ་ཞིག་གནང་གི་ཡོད་རེད་ལ། ལྷག་པར་དུ་ཁོང་ཚོའི་གི་འཕྲོད་བསྟེན་དང་དེ་ཚོའི་ཐོག་ལ་ཡ་དམིགས་བསལ་གྱི་མཐུན་འགྱུར་དེ་འདྲ་སྦྱར་ཡག་གི་དེ་འདྲའི་ས་གནས་ཁག་མང་པོ་ཅིག་ལ་དེ་འདྲ་ཡོང་གི་འདུག་དེ་ང་ཚོ་རྒྱ་གར་གཞུང་གི་མཐུན་རྐྱེན་འདི་གའི་དེ་ང་ཚོ་ལ་དབྱེ་བ་ཕྱེ་མི་འདུག་ཨ། དེ་ཚོ་མཐུན་རྐྱེན་འདི་སླེབས་ཡག་ཐོག་ལ་ཡ་འཕྲོད་བསྟེན་ལས་ཁུངས་ནས་ཁོང་སོ་སོ་ལ་ཡ་ས་གནས་སོ་སོའི་གི་ཏ་སིལ་དར་བརྒྱུད་ནས་འགྲོ་དགོས་ནའི་འདྲ་འདུག་ཌི་སི་བརྒྱུད་ནས་འགྲོ་དགོས་ནའི་འདྲ་འདུག་གང་ལྟར་འབོད་སྐུལ་ཅིག་འགྲོ་དགོས་ཀྱི་རེད། དེ་འདྲས་གནང་གི་ཡོད་དམ་མེད། གནང་གི་མེད་པ་ཡིན་ན། དེ་འདྲས་ཀྱི་གནང་ལམ་དེ་བཏོད་པ་ཡིན་ན་ཡང་གང་ལྟར་དབུས་གཞུང་གིས་གནང་བཞག་པ་དེ་ལ་ཡ་རྒྱ་གར་གྱི་མི་སེར་དང་ང་ཚོ་སྐྱབས་བཅོལ་བ་རུ་དབྱེ་བ་ཟེར་མཁན་མེད་དུས་ཙང་ནས་ཡ་ང་ཚོས་ཀྱི་གོ་སྐབས་ཅིག་ལེན་ཐུབ་ན་ཡག་པོ་མི་འདྲ་བསམ་བསམ་ཞིག་དེ་འདྲས་ཅིག་དྲན་སོང་། ཐུགས་རྗེ་གནང་། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།